དེ་ལ་ད་ད་རེས་ང་རང་ཚོ་སྨྱུང་གནས་འདི་ཡི་རིང་ནས་རྒྱལ་སྲས་རང་བའི་གཞི་ཁྲིད་བསྟན་ཟིན་རེད། དེ་ནས་ཁྱེད་རྣམ་པ་དེ་རིང་ཆོས་ཀྱི་གསར་པ་འདྲ་ཕེབས་ཡོད་ན་ད་མགོ་ལ་ཐོགས་ཡོད་མ་རེད་དེ། འོང་དེ་རིང་འདི་ནི་མེད། རྒྱལ་སྲས་ལག་ལེན་གྱི་ནང་ནས་ཚིག་ཁ་ཤས་ཅིག་ཐོན་འགྲོ་ལེ་རེད། ད་འདི་རྒྱལ་སྲས་ལག་ལེན་ཟེར་རྒྱུ་དེ་གང་འདྲ་ཟེར་རེད་ཟེར་ལེ་ཡིན་ན། རྒྱལ་བའི་སྲས་ཟེར་རྒྱུ་དེ་བྱང་ཆུབ་སེམས་དཔའ་ལ་ཟེར་ལེ་རེད་གཙོ་བོ་དེ། དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡང་ཉམས་སུ་ལེན་རྒྱུ་རྗེས་ལ། དེ་ནས་རྒྱལ་བའི་སྲས་ཀྱི་ལག་ལེན་ཟེར་ལེ་རེད། དེ་ནས་བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་པོ་རྣམས་ཀྱི་ལག་ལེན་དེ་ལ་འགའ་ཞིག་གོང་དུ་སོང་ཟིན་ནས་མཐོང་། ད་དེ་རིང་འདི་གོ་བ་རེད། ཁ་ཚོགས་ང་ཚོ་ལས་བྱང་ཆུབ་ཀྱི་སེམས་དེ་ཁོ་ཐག་ལས་རེད་ལ། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅིག་བདག་མ་ན་སྡུག་ན་རང་བདེ་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་དགྲ་ཡི་གཤེད། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན་ཟེར་ལེ་ཆེན་གྱི། དེ་ནས་དེ་ཁོ་ཟིན་པ་རེད། ད་དེ་རིང་ང་རང་ཚོ་ལ་འདི་ཡོད་ལེ་རེད། ཨོ། བདག་གཞན་བརྗེ་བའི་གི་བྱང་ཆུབ་ཀྱི་སེམས་སྒོམ་པ་དེ་ལས། བདག་གཞན་མཉམ་པར་སྒོམ་པ་དང་བརྗེ་བར་སྒོམ་པ་གཉིས་ཀྱི་ནང་ནས། ད་དེ་རིང་ནས་དེ་ནས་དང་པོ། བརྗེ་བར་སྒོམ་པ་དེ་དེ་ནས་རེད་དེ་རེད། ད་བརྗེ་བར་སྒོམ་པ་དེ་ཡི་གི་ནང་ནས་མ་སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་རྟག་ཏུ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཡོད་རེད། ད་འདི་ཡི་གི་དོན་དེ་ཆེན་པོ་ཅིག་རེད་དེ་རེད། དེ་ཁྱེད་རྣམ་པ་རྣམས་ཀྱིས་ཡག་པོ་ཅིག་གསན་ཨ། དེ་ཡི་གི་ནང་ནས་སྡུག་བསྔལ་མ་ལུས་བདག་བདེ་འདོད་ལས་འབྱུང་གསུངས་རེད། རྫོགས་པའི་སངས་རྒྱས་གཞན་ཕན་གྱི་སེམས་ལས་འཁྲུངས་རེད། སྡུག་བསྔལ་མེད་ན་ཕར་ཕོག་སྡུག་བསྔལ་ཡོངས་སུ་རྫོགས་པ་དེ། བདག་རང་ཉིད་བདེ་བ་འདོད་དགོས། ང་ཁེ་ས་ལ་བརྩི་དགོས། བཟང་ས་ལ་བརྩི་དགོས་བསམ་པ་དེ་ལ་བརྟེན་ནས་བྱུང་བ་རེད། རྫོགས་པའི་སངས་རྒྱས་གཞན་ཕན་དྲན་ལས་འཁྲུངས་ཟེར་ན་ནི། སྡུག་བསྔལ་ཐམས་ཅད་ཟད་ཚར་ཟིན། སྐྱོན་ཐམས་ཅད་ལྡན་སོང་ཟིན། ཡོན་ཏན་ཐམས་ཅད་ལྡན་པའི་གི། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་བ་དེ་གང་ལས་བྱུང་རེད་ཟེར་ན། གཞན་ཕན་གྱི་སེམས་འམ། གཞན་ལ་བསམ་བློ་གཏོང་བའི་གི་བསམ་བློ་དེ་ལ་བརྟེན་ནས་བྱུང་བ་རེད། རྒྱུ་མཚན་དེ་ཉིད་ཀྱིས་ཤེས་ན་བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་དག། གཞན་ལ་བདེ་བ་ཕར་སྤྲད་རྒྱུ་དང་སྡུག་བསྔལ་ཚུར་ལེན་རྒྱུ་ལས་ཡང་དག་པར་བརྗེ་བ་དེ་ནི། དེ་ནི་ང་རང་ཚོ་འདྲ་ཡིན་ན་དམིགས་པ་གི་སྒོ་ནས་མང་པོ་སྒོམ་ཚར་ལེ་རེད་ལ། ད་དེ་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་གཅིག་རེད་གསུངས་པ་རེད། ད་འདི་ཁྱེད་རྣམ་པ་རྣམས་ཀྱིས་སྡུག་བསྔལ་ཐམས་ཅད་འབྱུང་སའི་གི་རྩ་བ་འདྲ་དེ་ཅི་ཡིན་པ་ཧ་གོ་ལེ་མ་རེད། བདེ་སྐྱིད་ཟེར་བ་དེ་ཅི་ལ་བརྟེན་ནས་འབྱུང་ཟེར་ཡོད། བདེ་སྐྱིད་ཟེར་བ་དེ་གི་རྩ་བ་གང་ཡིན་པ་དེ། དེ་ནི་དེ་ལས་ཀྱང་དེ་ནི་ང་རང་ཚོ་ཞིག་ཧ་གོ་དགོས་ན་དཀའ་ལས་ཁག་པོ་ཆགས་བསྡད་ཡོད་པ་རེད། ད་ང་རང་ཚོ་ལ་སྡུག་བསྔལ་ཆེན་པོ་ཡོད་ལེ་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ནང་ལ་ཡོད། འོ་ཡ། ཚེ་འདི་ལ་ཡིན་ན་དེ་ངེད་རིགས་ནང་རྙོག་དྲ་མང་པོ་ཡོད་ལེ་རེད། ཕ་མ་དང་མི་མཐུན། བཟའ་ཟླ་དང་མི་མཐུན། ཕྱི་དང་མི་མཐུན། ནང་དང་མི་མཐུན། བུ་རྒྱུད་དང་མི་མཐུན། རང་རང་ལ་མི་མགུ། མདོར་ན་སྡུག་བསྔལ་མང་པོ་ཡོད་ལེ་རེད་དུས། ང་རང་ཚོ་གི་སྡུག་བསྔལ་འདི་ཁྱེད་རྣམ་པ་རྣམས་བསམ་ལེ་ཡིན་ན། ང་ལ་སྡུག་བསྔལ་འདི་ཅི་ལས་བྱུང་རེད་བསམ་ན། ཅི་ཞིག་གནོད་བྱས་ལས་ང་ལ་བྱུང་སོང་བསམ་རྒྱུ་མ་གཏོགས། ང་རང་གིས་ང་རང་ལ་གནོད་བྱས་ལས་སྡུག་བསྔལ་དེ་བྱུང་སོང་བསམ་ཤེས་ལེ་མ་རེད། དེ་དེ་ཤེས་ལེ་ཨེ་ཡིན། ཁྱེད་རྣམ་པ་རྣམས་དེ་སྔའི་སྡུག་བསྔལ་ཅི་ཟེར་མྱོང་ནི། ནད་ཀྱིས་ན་ན་ལྷ་འདྲེ་ཞིག་གནོད་བྱུང་བསམ་ལེ་རེད། འོ་ཡ། རྐུ་ཅིག་བྱས་སོང་ན་རྐུ་མས་གནོད་སོང་བསམ་ལེ་རེད། རྒྱལ་རིགས་ཐུག་སོང་ན་རྒྱལ་རིགས་དགོས་ས་དེ་གནོད་བྱུང་བསམ་ལེ་རེད། མདོར་ན་ལུས་ལ་ན་ཚ་རྒྱག་ན་འདྲ། སེམས་ལ་སྡུག་བསྔལ་བྱུང་ན་འདྲ། ཚང་མ་དེ་འབྱུང་ས་ང་རང་རེད་དེ། ང་རང་ཡིན་ལེ་དེ་མི་ཤེས་ལེ། གཞན་དག་ཅིག་ཞིག་གནོད་བྱས་ལེ་ད་ང་སྡུག་བསྔལ་འབྱུང་བྱུང་བསམ་འདུག་རྒྱུ་མ་གཏོགས། ང་རང་གིས་གནོད་བྱས་ལེ་ང་རང་ལ་སྡུག་བསྔལ་འབྱུང་བྱུང་བསམ་ཤེས་ལེ་མ་རེད་གསུངས་ལེ་རེད། ད་ནས་བཟུང་སྟེ་སྐྱོན་ཡང་དེ་ང་རང་ཚོ་ལ་གཏམ་དཔེ་ཅིག་བཟོ་རྒྱུ་ལ་ཆུ་མགོ་བུ་གི་རྟ་རུ་རུས་པ་ཟེར་གྱི། ད་རྩ་བ་འདྲ་དེ་སུ་ལ་ཐུག་ཡོད་པ་རེད་ཟེར་ལེ་ཡིན་ན། རང་གཅེས་པར་འཛིན་པ་འདི་ལ་ཐུག་ཡོད་པ་རེད་གསུངས་ལེ་རེད། དེ་ནས་ཐུག་ཡོད་ས་ཨང་གི་ཁྱེད་རྣམས་ཀྱིས་ལྟོས་དང་། དགྲ་ཐུག་འདུག་རྒྱུ་དེ་ང་རང་ཡོད། དེ་ལ་བརྟེན་ནས་དགྲ་ཐུག་ཟེར། གྱོད་བཤད་འདུག་དགོས་རྒྱུ་དེ་ང་རང་ཡོད། ང་རང་ཞིག་མི་འཇལ་ཡོང་དུས་གྱོད་བཤད་འདུག་དགོས་རེད། ཨ་ཡེ། ད་དེ་འཇལ་སྟངས་ཡིན་ནའང་མི་ཤེས། ངས་ཡང་མི་འཇལ་རེད་དེ། ཁོས་ཡང་མི་འཇལ། ངས་གྱོད་ཐུག་འདུག་དུ་མེད། ངས་ཅི་ཅང་མི་འཇལ་མི་འདུག་ཏུ་སོང་སོང་ཡོད་ཤས་ཆེ་ཆེ་ནོ་མ་ནོ། ད་དེ་བསམ་བློ་ལེགས་པ་མ་བཏང་པ་རེད། ཁྱོད་རྣམས་ཀྱིས་དགྲ་སུ་ལ་འཛིན་ལེ། གྱོད་སུ་ལ་བཤད་ལེ། སྡུག་མོ་སུ་ལ་བཟོ་ལེ། ཨོ། ངེད་རྣམས་ཀྱིས་ཚུར་སྡུག་མོ་སུ་ལ་བཟོས་ན་ཕར་དགྲ་དེ་ལ་འཛིན་ལེ། གྱོད་དེ་ལ་བཤད་ལེ། གནོད་དེ་ལ་བཤད་ལེ་ཡིན་དྲི་ཁྱེད་རྣམས་སེམས་ལ་ཤེས་ཨེ་བྱུང་། དེ་ནས་ཁྱེད་རྣམས་ལ་གནོད་བྱས་ཡོད་མེད་དེ། ཁྱེད་རྣམས་ཕར་གནོད་བྱས་དེ་ནི་ཚུར་གནོད་བྱས་ཡོད་རེད་མ་གཏོགས་ཀྱི། ཕར་ལ་གནོད་བྱས་མེད་ན་ཚུར་གནོད་བྱས་ལེ་གི་དོན་དག་དེ་ཡོད་ལེ་མ་རེད། མདོར་ན། ཆེ་ས་ལས་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ནས་བཟུང་སྟེ། ཆུང་ས་ལས་ཁ་རྩེད་མོ་ཙམ་བཟུང་རིགས་ཀྱི་སྡུག་བསྔལ་ཡོངས་སུ་རྫོགས་པ་དེ། རང་ཉིད་གཅེས་པ་ཅོ་ཅོ་བཟུང་འདུག་ཅིག་དེ་ལ་བརྟེན་ནས་བྱུང་བ་རེད་གསུང་བ་བྱེད་གནང་བ་ན་ཡིད་ཆེས་དགོས། ངས་མཇུག་ལ་རྒྱུ་མཚན་ཅིག་བཤད་ལེ། རྒྱུ་མཚན་ཅི་རེད་འགི་གོ་ཟེར་དུས་ང་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་གི་བར་དུ་ལ་འཁོར་བ་འདི་ནས་འཁྱམས་འོང་བ་རེད། དེ་ནས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་གི་འཁྱམས་འོང་དུས། དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ལྷ་མ་ཡིན་ཏེ་མཐོ་རིས་གསུམ་དང་ངན་སོང་གསུམ་ལ་སོགས་པ་གི། དེ་ནས་ལུས་རྟེན་མང་པོ་གི་ལུས་ངན་ལེན་རེད་དེ། དེ་ཚོ་གི་སྐབས་ན་སྡུག་བསྔལ་ཆེ་ཆུང་མྱོང་རེད་བདག་པོ་ལས་ཐུགས་སུ་ཟེར། ཚེ་འདི་ལ་བསམ་བློ་གཏོང་ན་ཤི་ནས་དེ་རིང་གི་ཕུལ་བར་སོང་ན་ངའི་རིང་ལ་བསམ་བློ་ཞིག་གཏོང་དང་ཤི་སྟངས་ཕྱི་འདི་ཅིག་རྒྱག་ན། སྡུག་སྐད་ཁུག་ཟེར་ཆེ་ཆུང་རེད་དེ་མ་ལོ་མ་འགྲིག་གཞན་ཞིག་གནོད་བྱེད། འོ་ཡ། དགུང་ཞིག་གནོད་བྱེད། སྐད་ཞིག་གནོད་བྱེད། རྒྱ་ཞིག་གནོད་བྱེད། བོད་ཞིག་གནོད་བྱེད། ཕ་མ་ཞིག་གནོད་བྱེད། བཟའ་ཟླ་ཞིག་གནོད་བྱེད། བུ་ཕྲུག་ཞིག་གནོད་བྱེད། མདོར་ན་ཁོང་རྣམས་ལ་བརྟེན་ནས་ང་སྡུག་བསྔལ་འབྱུང་མི་འདུག་གསུངས་བསྡད་ཡོད་པ་རེད་དེ་ནོར་འཁྲུལ། ད་དེ་ནོར་འཁྲུལ་ཡིན་གྱི་རྒྱུ་མཚན་ཅི་རེད་འགི་གོ་ཟེར་རེ་ཡིན་ན། ང་རང་ཚོ་སྡུག་བསྔལ་འདི་ལས་ཐར་རྒྱུ་མེད་ལུགས་ཀྱི་རྒྱུ་མཚན་དེ་ཅི་རེད་ཟེར་ན། ང་མཁས་དགོས་དགོས་འདུག་ང་བཟང་དགོས་དགོས་འདུག་ང་ཡག་དགོས་དགོས་འདུག་ང་ལ་ནོར་འཁྲུལ་མེད་གསུངས་འདུག་ཅི་དེ་ལ་དེ་ནས་བྱུང་སོང་རེད་གསུངས་རེད། སྡུག་བསྔལ་ཡོངས་སུ་རྫོགས་པ་དང་། བདེ་བ་ཡོངས་སུ་རྫོགས་པ་དེ་ཅི་ལ་བརྟེན་ནས་འབྱུང་ཟེར་ཟེར་ན། ང་རང་ཚོ་དང་སངས་རྒྱས་གཉིས་ཀྱི་བསམ་བློ་རྒྱང་འགག་རེད། བསམ་བློ་རྒྱང་འགག་ཅི་གཏོང་ཟེར། ཉིན་རེ་ནང་བཞིན་ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་གི་བར་དུ་ཤི་ནས་ཉི་མ་དེ་རིང་གི་ཐུག་ལི་བར་དུ་ལ་རང་བཟང་པོ་ཅིག་རེ་རོགས་བྱས་ན་ངེད་ཚོ་གི་ཕ་མ་ངེད་ཚོ་གི་ཉེ་འབྲེལ་ང་ཚོ་གི་བུ་རྒྱུད་མདོར་ན་རང་དང་རང་གི་ཕྱོགས་དེ་ལ་བཟང་པོ་རེ་ལ་གི་རེ་བ་ཆུང་ཆུང་རྒྱག་གཞན་དང་གཞན་གྱི་ཕྱོགས་དེ་ལ་ཕོངས་དགོས་མེད་གི་སོང་སོང་འདྲ་གི་བསམ་བློ་དེ་ཆུང་ཆུང་བྱེད་འདུག་དུས་ད་ལྟ་ང་རང་ཚོ་འཁོར་བ་འདི་ལ་ཐར་རིག་གི་གོ་སྐབས་དེ་ཡོད་རྒྱུ་ཕན་ན་ཧོ་དོ། བཤད་མི་དགོས་ལི་རྒས་མི་དགོས་ལི་ན་མི་དགོས་ལི་གི་སྡུག་བསྔལ་དེ་ཚོ་དང་བྲལ་མ་ཐུབ། མི་དགོས་ཀྱི་དང་ད་ལྟ་ཨ་ར་ན་ལས་ང་ཚོ་ལ་སེམས་ཀྱི་སྟེང་ནས་སྡུག་བསྔལ་ཅུང་ཟད་ཙམ་རེ་མིན་མི་མི་ལྡོག་ཅིག་མི་ལི་འདི་འདི་ལ་བརྟེན་ནས་བྱུང་སོང་བ་རེད། རྫོགས་པའི་སངས་རྒྱས་ཟེར་བ་དེ་དང་བླ་མ་ཟེར་བ་བྱང་ཆུབ་སེམས་དཔའ་དེ་ཚོ་ལས་ད་ལྟ་ཁོང་རྣམ་པ་ལ་ལུས་ལ་སྡུག་བསྔལ་མེད། སེམས་ལ་སྡུག་བསྔལ་མེད། རང་ལ་སྡུག་བསྔལ་མེད་ལས་མ་ཚད། སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་གི་ཡོན་ཏན་ཡོངས་སུ་རྫོགས་པ་དེ་བཞིན་ལྡན། སེམས་ཅན་གཞན་དག་ཀྱང་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལ་ཡར་ཐར་གྱི་ནུས་པ་དེ་ཅི་ལ་བྱུང་བ་རེད་ཟེར་ན། ང་ཚོ་དང་བསམ་བློ་རྒྱང་འགག་རེད་ལས། ཁོང་རྣམ་པ་གི་བསམ་བློ་དེ་ཅི་གཏོང་ཟེར་ཟེར་ལས་ན། ང་སྡུག་ས་འགྲོ་དགོས། ང་འོས་ས་ཡོད་དགོས། གཞན་ཐམས་ཅད་ང་རང་ལ་བརྟེན་ནས་བྱུང་བ་རེད། སེམས་ཅན་གཞན་གྱི་དོན་དག་ཆུང་ཆུང་མ་ལོག་ལ་དོན་ནི་གཞན་དོན་ཆུང་ཆུང་སྒྲུབ་འདུག་དུས་ད་ལྟ་གཞན་ཀུན་མཛད་ཡོན་ཏན་ཀུན་མཛད་རྫོགས་སངས་རྒྱས་ཀྱི་གོ་འཕང་ཟེར་བ་དེ་ཐོབ་ཟེར། དེ་ངེས་རིག་ནོ་ནོར་འཁྲུལ་ཆེན་པོ་ཅི་འདྲ་རེད་གི། ད་ནས་བཟུང་སྟེ་ཇི་སྲིད་རང་གཅེས་པར་འཛིན་ཡལ་བར་མ་དོར་གྱི་བར་དུ་ལས། སྡུག་བསྔལ་འདི་དང་ཁ་བྲལ་གྱི་གོ་སྐབས་དེ་རྩ་བ་ནས་ཡོད་པ་མ་རེད། དེ་ཧ་གོ་གི་རེད། ཁྱེད་རྣམ་པ་རང་གིས་བསམ་ན་སྡུག་བསྔལ་འདི་དང་ཁ་བྲལ་གྱི་རེ་བ་ཅི་ལ་རྒྱག་ཡ་རེད། རྒྱུ་ཕྱུག་པོ་ཅིག་རེད། སྤུ་གུ་ནོ་ཆེན་པོ་རེད། ཡིག་ཚད་ལེན་ལས་བྱེད་རེད། རྣམ་པ་སྣང་བ་ཡག་མོ་ཅིག་ལེན་སོང་ལེན་ན་ཁང་པ་ཆེན་པོ་ལེན་ས་ཆེན་པོ་ཅིག་ལེན་སོང་ན་ང་སྐྱིད་པོ་རེད་དྲན་རེད། དེ་སྐྱིད་པོ་དེ་ཚེ་རྒྱུ་ལས་མ་རེད། ད་ལྟ་སྤུ་གུ་ལ་ཡིག་ཚད་ལེན་ཚར་ཟིན། རྒྱུ་ཕྱུག་པོ་རེད་ཚར་ཟིན། ཁང་པ་ཆེན་པོ་ཡོད་འདུག་མི་དེ་ཚོར་དཔེ་སྟོན་དང་། ང་ཚོ་ལས་ཀྱང་ཁོང་རྣམ་པ་སྡུག་བསྔལ་ཆེ་བསྡད་བསྡད་ལས་དེ་སྡུག་བསྔལ་འབྱུང་རྒྱུ་མ་གཏོགས་བདེ་བ་ཐོབ་རྒྱུ་མི་འདུག་ལས། ང་ཚོ་ལས་སྡུག་བསྔལ་འདི་དང་ཁ་བྲལ་ལས་ཀྱི་དུས་སྐབས་ཆེ་ནང་གི་ནང་འོང་ན་སོང་བསྡད་ལས། ཚོ་རེ་སོང་ན་ང་ནད་དྲག་སོང་ན་དེ་ང་ཤི་མོ་རེད་སོང་སོང་འདྲ། ཚོ་རེ་ཞིག་སོང་ན་ངེད་གཉིས་བཟའ་འཛིན་འདྲ་དགོས་འདུག་མི་དགོས་རེད་ན་དེ་ངེད་གཉིས་ཤི་མོ་ཡོད་ས་ངེད་ལས་སོང་བསྡད་ཀྱི་རེད། ཚོ་རེ་ཁྱེད་ན་ད་བུ་རྒྱུད་ནང་ཧ་ལས་རེད་ན་ང་ཆོས་འདྲ་བྱེད་ཁོ་ནང་ལས་ཀ་འདྲ་ལས་ཀྱི་དེ་ང་ཤི་མོ་རེད་དེ་བསྡད་དེ་དེ། ཤེས་རིག་གི་དུས་སྐབས་དེ་ཉི་མ་ནང་དུ་ཁ་བ་བརྗོད་ལས་མ་རེད་གསུངས་རེད། དཔེར་ན་ངེད་རེ་ནང་ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་གི་བར་དུ་ཁ་གདོང་ས་གཅིག་ལ་གདོང་ཟེར། ངེད་རེ་ཚོ་ཚང་མས་གདོང་ས་གཅིག་ལ་གདོང་ཟེར། ཅི་ལ་གདོང་ཟེར། ང་ཤི་གི་བསྡད་དགོས་ཁ་གདོང་ཟེར་དེ་ཤི་མོ་བདེ་མོ་དེ་རེད་ཉུལ་ལས་མ་རེད། ངེད་རེ་ནང་གི་དབྱར་ཁ་འདྲ་ཅིག་སྤང་ཐོག་ལ་འབུ་འདྲ་ཅིག་ལ་ལྟད་མོ་ཞིག་བལྟས་ལས་ན་གཅིག་གཅིག་འཇོག་བསྡད་ཟེར་ན་གཅིག་གཅིག་བྲིས་བསྡད་ཟེར་འདྲ་ཞིག་འགྲོ་སྲོལ་ལས། ངེད་རེ་ནང་ཚ་སྣང་ཁ་ཨེ་ར་འབུ་ཟེར་གྱི་ལས་ངན་ཕེ་སྔོ་ཁ་རེ་འཛུལ་མི་འདུག་ཅི་གྲུ་ལས་ཀྱི་ནི་མི་ཅི་བྲིས་ཡག་ཕོར་རྒྱུག་འདུག་ཤེས་ཚ་མོ་བྲེལ། སོང་ནོ་ཅི་རེད་ངེད་རེ་ནང་ཁོ་བོ་བདེ་སྐྱིད་ཀྱི་ཐོག་རོགས་བྱས་ན་ཀོ་རེ་ཡག་རྒྱུག་ཀོ་རེ་མི་རྒྱུག་འདུག་དེ་ངེད་རེ་ནང་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ནང་རྟག་ཏུ་འབུ་རྒྱུག་བསྡད་ཟེར་ནས་སོང་ཟེར། ནང་ཡག་ཟེར་ན་མོ་མི་ལུས་ན་ལྷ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 ་ཅིང་ཕོར་འགྲོ་འདུག་དང་ཞུས་ཏེ་ང་བདེ་མོ་ཅིག་རེད་རོགས་བྱས་ན་སྐྱིད་པོ་ཅིག་རེད་རོགས་བྱས་ན་དེ་བདེ་སྐྱིད་དེ་ཁྱེད་ནང་ཁ་ཨ་ཞུ་ཁ་མ་ཞུ་ལས། ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཁ་མ་ཚུགས་སུ་རུ་ཀུན་གྱི་རིག་ནོ། ང་རང་ཚོ་གི་ལུས་རྟེན་ཅི་ཟེར་གྱི་ལས་ཉེ་ལས་རེད་ཟེར་ན་ངི་རིག་ནོ་ཤི་བསྡད་ཟིག་གི་རུས་པ་དེ་ད་ལྟ་སྲོག་ཡོད་ལས་མ་རེད་མེད་ཅིའི་སྲོག་ཡོད་ན། འཛམ་བུ་གླིང་འདི་ན་མི་ཤོང་རིགས་ཀྱི་རུས་པ་མང་པོ་དེ་འདྲ་སྲོག་ཉིད་ལས་རེད་ཟེར་ཏེ་ད་དུང་སྡུག་བསྔལ་དང་ཁ་བྲལ་མེད་གི་ལ། ཚེ་འདི་ལས་ཡིན་ན་ལོ་བརྒྱད་དགུ་གོང་གི་རིག་ནོ་གི་སྲོག་ནོ་གཏོང་ཐུབ་ལས་ཀ་འདྲ་ཏིག་ཙེ་ཏིག་ཙེ་ལས་ཐུབ་ཟེར། དེ་ནས་བཟུང་སྟེ་དེ་རིང་གི་ལོ་50 60 70 80 20 30ལ་མ་སོང་བར་དུ། རང་ལ་ནུས་པ་མེད་ན་མ་གཏོགས་ཀྱི་བློ་ལུས་ངག་ཡིད་གསུམ་གྱི་དཀའ་ལས་ཆེན་པོ་རེད་ཀྱི་ངལ་རྩོལ་ཆེན་པོ་རེད། ད་ལས་ཨེ་མི་ཡིན་གྱི་རེད་ནོ། བྱས་ནོ་ལུས་བདེ་སོང་སོང་འདྲ་རེད་ཨེ་འགྲོ། དེ་དེ་རིང་ཅི་རེད་ལན་འདི་ཁོ། གནའ་སྔ་ས་ཡི་ལྕེ་བདུད་བདུད་འདྲ་ཞིག་རེད་དེ་ལས། ང་ཆུང་དུས་ཤེས་མོ་ཡིན་ཟེར་སོང་སོང་འདྲ་མ་གཏོགས་ད་ལྟ་ཞིག་ཆེད་དུ་སོང་མི་ཉུང་ཉུང་ཡིན་གྱི་རེད། ད་ངི་རིགས་ནང་ལ་ཅི་རེད་འདུག་རེད་མུ་རུ་ནི་འདི་ཟེར་རེ་ཡིན་ན། ངི་རིགས་ནང་ཤེས་དེ་ཅི་ཟེར་གི་རེད་རེ་གོ། སྤང་བླང་བྱེད་མ་ཤེས་ནི་ནོ་ཟེར། དེ་དཔེར་ན་ནད་པ་འདི་ནང་ནང་དུ་ཅི་མུ་རུ་ནི་ཡིན་ན་སོང་འདུག་རེ་ངི་རིགས་ནང་། འདི་ལས་སྨན་ཟ། ནད་ལས་གནོད་ལུས་དེ་ཚོ་སྤོང་། ཕན་ལུས་དེ་ཚོ་སྒྲུབ་བཞིན་བསྡད་ན་ནད་ལས་དྲག་རྒྱུ་རེད། ད་ངི་རིགས་ནང་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ན་བསྡད་ངི་དུས། འདི་ལས་ཕན་རྫས་ཀྱི་སྨན་དེ་ཟ། གནོད་རྫས་ཀྱི་སྨན་དེ་སྤོང་དགོས་རེད། སྡུག་བསྔལ་ཐམས་ཅད་མི་ལུས་རིགས་རྫས་ཀྱི་སྨན་ལྟ་བུ་དེ་ཅི་རེད་ཟེར་བ་ཡིན་ན། རང་ཡལ་བར་དོར་ལས་གཞན་གཅེས་པར་འཛིན་རྒྱུ་དེ་རེད། ད་དེ་ངི་རིགས་ནང་ལ་ཆོས་སྐུ་གསར་པ་ནང་ལ་ཚེ་རྨི་ལམ་ནང་དུ་གཉིད་གཉིད་རྒྱུ་མ་རེད། དེ་སྔ་ཡིན་ན་གཉིད་གཉིད་ལ་མེད་ལ་ཡང་ངི་རིགས་ནང་ང་རིགས་ཅོ་ཅོ་ཁེ་གོ་ན་ཤི་མོ་ཡིན་ནོ་ཁ་གོ་ལ་ཟེར་ནས་སྡེ་པ་ཁེགས་སོང་ན་གྱོང་གོ་ཆེན་པོ་རེད་སོང་། དེ་ལྷག་པར་དུ་ང་ཚོ་ཁ་ཤས་ལ་ཕོ་ཁ་རི་གྲོགས་མེད་ལ་རེད་ལ། མི་ཡོད་ལ་ལ་ཅི་ཏོག་གོ་ནའང་དེ་ལ་ཐོག་ཐོག་འདྲེ་ཚད་བྱེད་འདུག་མེད། གཞན་བསྡད་ཡོད་དུས་རང་ཤི་ཡུལ་ནང་དུ་རྩ་བ་ནས་ཁ་ཡོད་མ་རེད། དེ་ནོར་འཁྲུལ་རེད། ང་རང་ཚོ་གི་ལྕགས་སྒོང་མེ་འབར་གྱི་ལག་པ་ནང་འདི་ན་བཟུང་ལེ་རེད། འདྲ་འདྲ་རང་གཅེས་འཛིན་དེ་རང་ཁེ་ས་བཟུང་གི་སོང་རྒྱུ་འདི། ལྕགས་སྒོང་མེ་འབར་གྱིན་པ་ཅིག་འདི་འདྲ་ལག་པ་ནང་འདི་ན་འཇུས་ནས་ང་ཚིག་ཡུལ་དུ་ཨ་ཚ་ནས་ཨ་ཚ་ཨ་ཚ་ནས་ཨ་ཚ་དུ་ཅེ་ཅོང་ཅོང་བྱུས་དོ་ཅེ་ཚིག་ཚིག་མ་གཏོགས་ཡོད་ལེ་མ་རེད། ལྕགས་སྒོང་དེ་ཞིག་མི་ཚིག་ལ་བྱེད་ཀྱི་དུ་དྲན་ན་ཐ་ན་འཕེན་ནས་ཤོག་ཁོག་ཅིག་འདྲ་ཡིན་ན་དེ་འདྲ་ག་ལེ་ག་ལེ་ཚ་བ་དེ་གྲོངས་འགྲོ་གི་རེད། ད་དེ་སྔའི་པོ་ངི་རིགས་ནང་དེ་རེད། ཨ་ཚ་ནི་ཨ་ཚ་ཟེར་ལྕགས་དམར་པོ་དེ་ལ་ཅེ་འཇོན་འཇོན་བྱེད་གཏོང་བྱེད། ང་ཤི་གི་འདུག་ནི་ཤི་གི་འདུག་ཟེར་ཕ་ལ་དགྲ་བྱེད། མ་ལ་དགྲ་བྱེད། བཟའ་ཡ་ཚེ་རོགས་ལ་དགྲ་བྱེད། ཕ་བུ་རྒྱུད་ལ་དགྲ་བྱེད། རྒྱ་ལ་དགྲ་བྱེད། བོད་ལ་དགྲ་བྱེད། གཞན་མི་དགེ་ཅིག་དང་ཞིག་འདྲ་ཅིག་ཁྱིམ་ཁ་ཅིག་ལ་ཤི་མོ་ཞིག་པ་དེ་ནའང་ནང་ལ་དཀྲོག་ས་ལ་དཀྲོག་དེ་ནི་དེ་འདྲ་དགྲ་བྱེད་དེ་ཟེར་རེད་དེ། དེ་ང་ཚོ་ཚིག་རྒྱ་ཚིག་གི་ཚིག་ཚུལ་རེད་ར་ན། ཞི་ལ་ཁ་རེད་ཚང་མ་རེད་རེད་གི་ལ། ད་ནས་བཟུང་སྟེ་ང་ལ་བདེ་མོ་ཞི་མོ་ཞིག་རེག་དྲན་ན་ལྕགས་སྒོང་དེ་གཡུག་པ་ནང་བཞིན་གྱི། དེ་མ་ཐག་ཏུ་ངི་རིགས་ནང་གི་གཡུག་ཐུབ་མ་རེད་ཅེས་གནང་པ་ན་འོང་འདི་ཡི་གེ་ནང་ལ་ཐེག་པ་ཆེན་པོའི་གི་ཆོས་ཀྱི་བག་ཆགས་ཡོད་མིན་འདྲ་ལས་བྱང་ཆུབ་སེམས་དཔའ་འདྲ་ར་ར་རེ་རེ་ཚད་ཡོད་ན་ནི་དེ་ཚོ་ཐུགས་ཀྱི་རེ་མེད། ང་གི་དང་ང་འདྲ་བའི་གི་མི་སྡུག་པ་དེ་ཚོ་གི་དེ་མ་ཐག་ཏུ་ཤི་རེ་རྒྱལ་པོ་དང་རྒྱལ་ཐུབ་མ་རེད་དེ། གླིང་ནས་རྒྱལ་པོ་ཟེར་རྒྱལ་མ་ཐུབ་ན་སེམས་ནང་རེ་བ་ཡོད་ལི་ཙང་དུ་གོ་བ་ཤེས་གི་ལེ་རེད། དེ་ནི་བདེ་མོ་ཞིག་པོ་འོང་ལེ་རེད། ཡང་ཁྱོད་ཅི་ལ་ཤེས་བྱུང་གི་དེ་འདྲ་ཟེར་བ་ཡིན་ན། ང་ཚོ་གི་ཡར་ལྟོས་དང་བླ་མ་ནང་པ་ནང་། སངས་རྒྱས་དེ་ཚོ་མ་མཐོང་དུ་ན་བླ་མ་ནང་ལ་ཞིག་ལྟོས་དང་། ད་ལྟ་ཁོང་ནང་པ་ཞིག་པོ་ཅི་འདྲ་ཞིག་ལྡན་གི། གཞན་ལ་བསོད་ནམས་གཏོང་། གཞན་དག་གི་ཆེད་དུ་བློ་ལུས་ངག་ཡིད་གསུམ་གྱི་དཀའ་སྤྱད་ངལ་དུབ་བྱེད་པ་ལ་བརྟེན་ནས། དེ་ནི་ཁོང་རང་ནང་པའང་སྡུག་བསྔལ་ལས་ཐར། གཞན་དག་ལའང་ཕན་ཐོགས་དེ་རེད། འཇིག་རྟེན་འདི་ལ་བརྟེན་ནས་ཡིན་ན་རྙོག་དྲ་ཡོངས་སུ་རྫོགས་པ་དེ་རང་དོན་ལ་བརྟེན་ནས་འབྱུང་ནི་རེད། ཁྱེད་རྣམས་སོགས་ལ་དེ་བས་གནོད་བྱེད་ཤུགས་སོང་དུ་ང་རིགས་ཤིག་གནོད་བྱེད་འདུག་ང་ཁྱེད་དགོས་ཟེར་བཟའ་འཛིན་ཐུག་འགྲོ་དུ་བྱེད་ནོ། ངས་ཁོ་རེ་འདུག་ཁྱོད་ལས་ཡོད་ཟེར་དུས་དེ་རྒྱ་འདྲེ་ཐུག་དུ་ལེན་གྱི་ནོ། ངས་ཟ་ཁྱོད་མ་ཟ་དུ་དུ་རྒྱ་འདྲེ་ཐུག་དུ་ལེ། ངའི་ཕ་མ་ལ་རྒྱུ་བྱིན་ཁྱོད་ཕ་མ་ལ་རྒྱུ་མི་བྱིན་དུ་དུ་རྒྱ་འདྲེ་ཐུག་དུ་ལེ། དེ་ནི་ང་རིགས་ལ་བརྟེན་ནས་ཚང་མ་འཇུག་འགྲོ་ཟེར་ཨེ་མིན་གི། ཁྱོད་ཡིད་ལ་ལྟ་རྒྱུ་ཅི་ཡོད་ཟེར་ལྟ་མ་འོང་ཟེར་རྒྱ་འདྲེ་རེ་རེ་ཐུག་དུ་ལེ། དེ་གཞན་ལ་བརྟེན་འབྱུང་ཟེར་བས་རང་བརྟེན་ནས་འཇུག་འགྲོ་དུ་ལེ། ད་རྙོག་དྲ་ཚང་མ་གི་རྩ་དེ་དེ་རིང་ངས་སྣ་རལ་ཟིན་ལེ་རེད། ད་དཔེར་ན་ངི་རིགས་ནང་གི་གོ་ཟན་ཟ་ནི་མི་ཙི་ཙི་གྲོང་ཡོད་ལེ་རེད་ལེ། ནང་ཡིན་ན་ཙི་ཙི་ཟན་ལེ་མ་རེད། ད་དེ་རིང་ཙི་ཙི་ག་ན་གི་ཙི་སོང་རེད་ད་ལེ། ཙི་ཙི་ང་རེད་དེ་ལེ། རྙོག་དྲ་ཐམས་ཅད་བཙོང་དུ་མེད་དེ་ང་ཁེ་གོ་དགོས་འདུག་དེ་འདུག་ཅི་དེ་རེད། ཕ་མ་དང་བརྗེ་རེས་ཐུག་འགྲོ་དུས་ཕ་མ་ནང་ལས་ཁེ་ས་ལ་འགོག་མི་ཐུབ། ང་ཁེ་ས་འགྲོ་གི་ཟེར་དེ་བརྗེ་རེས་ཐུག་རེད། གཉིས་སི་ཚོང་རོགས་བརྗེ་རེས་ཐུག་ལེ་རེད་ཁོ་རེ་ཚེ་ཅིར་ཐུག་ལེ་རེད། ཁོ་རེ་ང་ཁེ་ས་འདུག་ཟེར་དེ་ཁོས་ཁོ་ས་ང་འགོག་རོགས་མི་བྱེད་བརྗེ་རེས་ཐུག་ལེ་རེད། འོ་ཡ། བཟའ་འཛིན་ཐུག་འགྲོ་དུས་ལ་ཁོ་རེ་ཅིར་ཐུག་འདུག་ཁྱོད་ཁེ་ས་དེ་ཁྱོད་ཤི་ས་དེ་ང་ཕངས་ས་དེ་ཟེར་དུས་སུ་གཅིག་མི་ཐུག་ལེ་མནའ་བཤད་ཆོག་ལེ་རེད། དེ་ཟེར་མི་ཐུབ། ང་ཁེ་ས་འདུག་གི་ཁུར་ཁྱོད་ཕངས་ས་ཕ་རང་གཅིག་ཕོག་དོ་ཟེར་ང་འགྲོ་མི་ཐུབ་ཟེར་དེ་བརྗེ་རེས་རེ་རེ་ཐུག་འདུག་ལེ་རེད། ད་ཡོངས་སུ་རྫོགས་པ་དེ་ང་རེ་ཅོ་ཅོ་གི་བཟོས་དགོས་ཟེར་རེད་ཨེ་མིན་གི། ད་ང་རང་ཚོ་གི་ཉི་མ་དེ་རིང་ནས་བཟུང་སྟེ་བསམ་བློ་བཅོས་བཞི་བྱེད། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་རང་གཅེས་པར་འཛིན་པ་འདི་ལས་ཡིན་ཟེར་ནས་བསམ་བློ་ངོས་བཟུང་གི། བླ་མ་རྡོ་རྗེ་འཆང་གི་གསུང་ལས། ང་རང་ཚོ་གི་སྡུག་བསྔལ་ཐམས་ཅད་ཀྱི་ཕུང་འདྲེ་ལྟ་བུ་དེ་རང་གཅེས་པར་འཛིན་རྒྱུ་འདི་རེད་གསུངས་ལས། ཇི་སྲིད་རང་གཅེས་འཛིན་དེ་ཡལ་བར་དོར་མ་ཐུབ་ཀྱི་བར་དུ་ལས་ཤི་བོ་དེ་ནང་མི་ཡོང་ཡོང་རྒྱུ་ལས་མ་རེད། ཁྱེད་ནང་ཡིན་ནའང་དཔེར་ན་ད་ལྟ་དགྲ་ཐུག་གྱོད་ཐུག་འཛིང་མོ་ཐུག་བསྡད་ཡིན་ན་མི་ཤེས་ཚོད་རེད། དེ་ནང་མི་ལི་རེད་འགྲོ་དེ་ཤི་མོ་ནང་རེད་འགྲོ། ང་ཕངས་ས་ནས་འདུག་ཁོ་ཁེ་ས་གོ་ཐུག་ཉི་མ་ཁྱོད་དེ་ནི་མི་ལི་རེད་རྒྱུ་རེད་མེད། ང་ཁེ་ས་ལ་བཙལ་གི་དྲི་དེ་སྔའི་འོ་ཁ་གདོང་ཟིག་མི་བཙལ་མ་དེ་ལེན་གི་རེད་ནོ། ཕོང་ཅེ་ཕོང་ཕོང་ཅེ་ཕོང་ཕོང་ཞིག་ཁོ་ཅི་ཤ་ཁོ་གོ་རེ་ག་ལེ་ལོ་ཨེ་སོང་སོང་རེད་འདུག་ལ། ད་དུང་ཅོ་ཁྱེད་རང་ཁེལ་གི་འདུག་སོང་ལ་ཁེལ་གི་དུས་ཀ་དེ་ཚེ་རྒྱུ་རེད་མ་རེད། འོ་ཡ། ཡོན་ཏན་ཐམས་ཅད་དེ་གཞན་ལ་བརྟེན་ནས་འབྱུང་གི་ལ་རེད། ངེད་རིགས་ནང་དེ་ཤེས་གི་ལ་རེད། ཤན་ཐམས་ཅད་དེ་རང་ཤན་རེད། དེ་ཤེས་གི་ལ་རེད། ངེད་རིགས་ནང་ཨ་ན་མདོག་ཤེས་ཨ་མེད་ཀྱི་འདི་རང་ཤན་རེད། ཟ་ཤེས་རྒྱུ་གྱོན་ཤེས་རྒྱུ་བཤད་ཤེས་རྒྱུ་འདི་བོ་གཞན་ལ་བརྟེན་ནས་བྱུང་ཟེར། འདི་བས་ཡང་མོ་ཟ་དེ་ཨ་ཡི་དེ་འདྲ་མ་ཟ་ཡང་མོས་ཟ་རྒྱུ་ཡོད་ཟེར། ང་རིགས་ཟ་གི་འདུག་དེ་ཤེས་ཡོད་ཟེར། ཚོང་འདྲ་བྱས་ནོ་བོད་མི་ཚོ་རེ་ཡོད་ནའང་དེ་བོ་གཞན་བཀའ་དྲིན། འདི་བས་ཚོང་རྒྱག་ཡང་རྒྱག་ཤེས་རྒྱུ་འོང་ང་རིགས་སློབ་སྦྱོང་འདྲ་བྱས་དེ་དེ་འདྲ་ཤེས་ཡོད་ཟེར་ཨེ་མི། དེ་རིགས་ཡག་སྤྱོད་སྤྱོད་འདུག་ཤེས་རྒྱུ་འདི་བོ་གཞན་བཀའ་དྲིན། ཚང་མ་ཉན་ཡིན་དུ་མི་མཁས་རོ་ཡོད་ན་ངེད་རིགས་ནོ་ད་ཚད་ཉན་ཡིན་དུ་ལ་འཛོམས་སྤྱོད་སྤྱོད་འདུག་མི་ཤེས་ལ་ཁོག་ཁོ་ལ་རེད། དཔེར་ན་ཁྱེད་ནོ་དཔེ་ཅིག་ལས་མི་ཤ་ཕོ་མོ་ནོ་ཚང་མ་རྒྱ་ཤོག་ཤེས་ལ་དེ་འདུག་འདུག་རེད་ལ། དེ་ད་ཨ་ར་ཁྱེད་ནོ་བཀའ་དྲིན་ལ་བརྟེན་ནས་འོ་སྤྱོད་སྤྱོད་འདུག་ཤེས་ཟིན་ན་ཁྱེད་ཀྱི་སྐོར་དང་པོ་དེ་ངེད་རིགས་ཚོ་སྤྱོད་སྤྱོད་འདུག་མི་ཤེས་འདུག་ལ། དེ་གཞན་གྱི་ལ་བརྟེན་ནས་ཡོན་ཏན་ཐམས་ཅད་འབྱུང་ལ་རེད། ཟ་ཤེས་རྒྱུ་འདི་བོ་གཞན་ལ་བརྟེན་ནས་འབྱུང་གི་ལ་རེད། གྱོན་ཤེས་རྒྱུ་འདི་བོ་གཞན་ལ་བརྟེན་ནས་འབྱུང་གི་ལ་རེད། ཡར་འགྲོ་ཕྱིར་འགྲོ་བྱེད་ཤེས་རྒྱུ་འདི་བོ་གཞན་ལ་བརྟེན་ནས་འབྱུང་གི་ལ་རེད། ཡོན་ཏན་སྤུ་ཉག་ཙམ་བརྗོད་ན་གཞན་ལ་བརྟེན་ནས་འབྱུང་གི་མ་རེད། གཞན་ཟེར་རྒྱུ་དེ་བཀའ་དྲིན་ཆེན་པོ་དེ་འདྲ་རེད། གནའ་སྔ་ནས་ངེད་རིགས་ནང་བཞིན་ང་རིན་པོ་ཆེ་ང་རིགས་མ་གྲོངས་ན་སུ་གྲོངས་དེ་རྒྱུག་དེ་ཟེར། ང་རིགས་ཅི་གྲོངས་གནས་བཅུག་པ་ཡིན་མ་རེད། ད་ར་སྨྱོ་དགྲ་ཐམས་ཅད་ཚོང་རྒྱུག་ཟེར། ང་རིགས་ཨ་ཕ་དང་མ་དུང་ཐུང་སོང་། ཨ་མ་དང་མ་དུང་ཐུང་སོང་། མཛའ་ཡ་ཚེ་རིང་ནོ་དང་མ་དུང་ཐུང་། པ་ཕོ་ཇོ་ནོ་དང་མ་དུང་ཐུང་། ཀོ་ཅི་ནས་ད་ག་འགྲོ་འདི་འགྲོ་འདྲ་མེད་རྒྱུག་འདུག་ཟེར་གི་ལ། ང་རིན་པོ་ཆེ་ད་ཤོག་ཐུག་མ་རེད། ད་ནས་བཟུང་སྟེ་ད་གཞན་ཁེ་ས་ལ་གོ་རང་ཕོངས་ས་ལ་འདུག་གི་རེད། དེ་བདེ་སྐྱིད་དེ་ཐོབ་རྒྱུ་རེད། ག་ཚད་གཞན་ལ་ཁེ་ཁ་དེ་ཅེ་སྤྲད་སྤྲད་ཞིག་ཐུག་ལེ་ཡིན་ན། དཔེར་ན་ངེད་རིགས་ནོ་ལྕོག་ཐག་རྩ་ལ་བྱས་ནོ་འདུག་ནི་ཚང་མ་འདུག་ནི་ཅིར་ལྕོག་ཐག་ཚིག་ད་ལེ། ལྕོག་ཐག་རྩ་ལ་ཕར་ཅེ་ཅག་ཅག་ཅིག་དང་ཅེ་ཚིག་ཚིག་ཡིན་ད་ལེ། ཚུར་ཁ་ཟས་ཀྱི་ལྗོངས་ལྗོངས་ཤིག་གི་འདི་ན་ཅེ་མི་ཚིག་གི་རེད་ཅེ་ཨེ་མི་དང་དེ་ལ་དཔེ་ལོང་། ང་ཁེ་ས་དེ་གོ་གོ་གི་འདུག་དེ་གྱོང་ཁ་ཅིག་རོགས་མ་ཐུབ་ལེ། ཅེ་རྒྱུག་རྒྱུག་ཅིག་དང་ལྕོག་ཐག་རྩ་ལ་ང་ཚིག་གྲོགས་ཟེར་ཅེ་ཅག་ཅག་ཅེ་ཅག་ཅག་ཀོ་ཅི་ཐོས་པ་སྒོ་སྒྲ་གྲོགས་ཐུག་གི་འདུག་ཚིག་ལ་འཛིན་ནས་ཡོད་མ་རེད། ང་ཁེ་གོ་གི་འདུག་ཕ་མ་དེ་ང་ཁེ་གི་འདུག་བཟའ་ཟླ་དེ་ང་ཁེ་གི་བུ་ཆུ་དེ་ང་ཁེ་གི་འཇིག་རྟེན་ནང་ཡོངས་སུ་རྫོགས་པ་དེ་ངེད་ཀྱི་དབང་ཆ་ཡིན་གྱི་ལག་ལེན་ཡིན་ཟེར་ཚང་མ་ཧ་མི་ན་གོ་ལ་ཁྱོད་ཅེ་ཅག་ཅག་ཅིག་དང་ལྕོག་ཐག་ལ་ཕན་ན་ཐོས་པ་ཚ་སྒྲ་གྲོགས་ཐུག་ལེ་དང་འདྲ་འདྲ་རེད། ད་ནས་བཟུང་སྟེ་བློ་དེ་ཕར་ཤོར་ལ་ཕ་མ་ཁེ་ས་ཁོ་དང་པོ། དེ་ནས་གཉེན་ཉེ་འབྲེལ་དུ་ཁེ་ས་ཁོ། བཟའ་ཡ་ཚེ་རིང་ཁེ་ས་རེ་ཁོ། དེ་ནས་ཀོ་ཅི་དགྲ་བོ་ཁེ་ས་རེ་ཁོ་ཐོབ་གི་རེད། དེ་ནས་ཀོ་ཅི་ཡ་བ་ཐོབ་ལ་འགྲོ་བ་སེམས་ཅན་ཐམས་ཅད་ཁེ་ས་རེ་ཁོ་རང་ཡ་བ་ཐོབ་ཐུབ་ན་ལྕོག་ཐག་ཤི་ཚིག་གྲོགས་ཟེར་ལ་ཤི་ནས་ཤི་ནས་ཀོ་ཅི་རྒྱལ་བས་འགྲོ་རེ་དང་འདྲ་འདྲ་རེད། དེ་སེམས་ལ་བཟུང་སྟེ་ད་ངེད་རིགས་ནོ་དེ་ངས་སྤྲང་མོའི་ནོར་དེ་ཟེར་ལ། ཨ་ཡི་བདེན་ན་སོང་ཚུལ་གྱི་ཕ་ཅི། དེ་བདེན་ལས་རུ་ད་ཁྱེད་ནོ་བདེན་ཡིན་དུ་དུ་རུ་པེ་ཙེ་རེ་ཐ་མ་ལྟོས་དང་། ལས་ཀྱི་འདི་ཚེ་ངས་ལས་ས་ཀྱི་ཤིང་ཡང་དེ་ཁྱོད་སུས་ཟེར་ཡང་ཕོག་མི་ཕོག་ཏུ་གནང་རྒྱུ་ཅི་དེ་ཡིན་དུ། དེ་མ་བྱས་ལ་ཁྱེད་ནོ་ཕེ་སོང་ང་ཡིན་ན་ཤི་པོ་ཞིག་ཡིན་དུ་ཁྱོད་རྐང་པ་ཞིག་བཀྲུས་དུ་མཛོད་དུ་ཅི་ཟེར་དུ་ད་ངས་ཁྱོད་དུས་ནས་ཁྱོད་རི་སོང་ཟེར་རྐང་པ་བཀྲུ་མྱོང་མེད་ཟེར་ད་རེས་ཀྱི་ཐུག་ལས་ཁྱོད་ཡིན་ན་དེ་དང་ངས་རྐང་པ་ཞིག་བཀྲུ་ཚུལ་དུ་བཙུགས་ཉིན་ལས་ཤི་ལས་རྒས་དགོས་ལས་དེ་དེ་ཙམ་ལ་བསམ་བློ་གཏོང་ནོ་དེ་ནི་ང་ཚོ་དེ་འདྲ་རེད་ད་ལས། དམྱལ་བའི་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ་ཟེར་སྡུག་བསྔལ་ཆེན་པོ་མ་ཁ་ཚང་གི་རིགས་ནོ་ཞུས་དེ་ལས་དེ་ཅི་ལ་བརྟེན་ནས་བྱུང་ཟེར། ང་ཁེ་དགོས་དྲན། དེ་ཞིག་མ་ཤེས་ང་ཕོངས་ཉག་ནས་བྱུང་ཟེར། རྫོགས་པའི་སངས་རྒྱས་ཀྱི་གོ་འཕང་དང་བདེ་བ་ཅན་གྱི་ཞིང་ཁམས་ཟེར་ལས་སངས་རྒྱས་ཟེར་ལས་བྱང་ཆུབ་སེམས་དཔའ་ཟེར་ལས་ཤི་ཕོངས་མ་རེད་ཨེ་མིན་གི་ཅི་ལས་བྱུང་ཟེར། ང་ཕོངས་དགོས་ཁྱོད་ཁེ་དགོས་ཟེར་བ་ལ་བརྟེན་ནས་བྱུང་ཟེར། འཇིག་རྟེན་འདི་ལ་ཡིན་ནའང་དེ་རེད་དེ་ངེད་ལ། དཔེར་ན་ཕ་མ་དང་དུམ་བུ་བརྗོད་ན་ཅི་ལ་དུང་རེད། ཕ་མ་ནང་ཁེ་ས་དེའི་རྩེ་གོ་ཐུབ་ང་རི་ཕོངས་ས་གོ་ཐུབ་ན་ཕ་མའི་གི་གཅེས་ཕྲུག་རེད་ལས་འདི་ཡོད་གོང་ཆེ་ཡ་རེད་འགྲོ་ད་ལེ་རེད། བཟའ་ཟླ་དང་དུམ་བུ་མཐུན་པོ་ཡོད་ན་ཅི་ལ་རེད་ཡོད་ལེ་རེད། ཁྱོད་ཕོངས་ས་རྩེ་ང་ཁེ་ས་གོ་ཐུབ་དོ་དེ་བཟའ་ཟླ་དང་སྐྱ་རིགས་ཐུག་ཁོ་ཅི་གཉིས་ལྟ་མི་མི་རེད་འགྲོ་ད་ལེ། དེ་མི་བཟོ་ལེ་ཁོ་རེ་ཁྱོད་ཁེ་ས་ལ་དོད་ང་དེ་རིང་བོ་ཕོངས་ས་འདུག་སང་ཉིན་བོ་ཕོངས་ས་འདུག་ཁྱོད་སྡུག་མོ་ཅི་ཚད་བྱས་ན་ཇུས་དང་ང་ཕོངས་ས་འདུག་ཆོག་ཟེར་མི་ན་ཇུས་ཅི་ཟེར་དང་། ཀོ་ཅི་ཁྱོད་ལ་བརྩེ་བ་ཚུ་ཆེ་རེ་འདོད་ནི་དེ་ནི་གཅེས་ཕྲུག་གཉིས་དུ་ཁྱོད་འདྲ་འཛིན་མི་ཡོད་མ་རེད། དེ་ཁྱེད་ནོ་ཚོ་རེ་བུ་འདྲེ་ནོ་ཁྱི་འདི་འགའ་ངན་གི་དྲི་སེམས་སྡུག་ཏུ་སོས་ན་ཤེས་མ་ལ། ཅི་སྡུག་ཁྱོད་བུ་རྒྱུད་འདི་ཕུ་མེད་འདི་རེད་ལ་དེ་མིན་སྣེ་གཅིག་མ། བློ་གཅིག་སེམས་གཅིག་གི་ནུས་པོ་འདི་ཡོད་སོང་ན་མི་ཤེས། བློ་གཅིག་སེམས་གཅིག་འདི་གང་འདི་རེད་དང་འོ་ཁ་གཅིག་གི་ནང་མི་ཁ་དྲི་གཅིག་དེ་ཟིན་ན་ཤེས་མ་ལ་དེ་དེ་འདྲ་རེད་དེ་ལ་རེད། ད་ནས་བཟུང་སྟེ་བསམ་པ་ཐག་པ་སྙིང་ཐག་པ་ནས་སྒོ་ནས་དེ་ནས་འོ་ཚོང་བྱེད་མི་ཚོང་རོགས་ཡིན་ནའང་ཁྱོད་ལ་འོ་ཁེ་ཁ་སྤྲད་ང་ལ་འོ་ཁེ་ཁ་སྤྲད་ན་གཞན་དང་ཚོང་བྱེད་མི་ཙི་རེད་ཙི་རེད། དེ་མ་གཞི་མགོ་ཆ་འདྲ་གྲོགས་ཀྱི་དེ་རིགས་སྟོན་གི་འདུག་ཡེ་རེ་ལྟ་འོ་ཕོད་ལ་མ་རེད་ཡིན་པའི་མགོ་དུང་ལེ་རེད། དེ་ནས་ད་ཕོད་རེད་མི་རིགས་ནོ་རྒྱུས་ཡོད་ལ་དེ་འདྲ་རེད་དེ་རེད་རེད། དེ་ནས་ལས་བྱེད་པ་ཅིག་ཡིན་ནའང་དེ་རེད། ཕྱི་ནང་ནང་ལ་ལས་ཀ་བྱེད་མི་ཅིག་ཡིན་ནའང་དེ་རེད། བཟའ་ཚང་ཐམས་ཅད་ཚུར་བཙལ་དུས་ང་རེ་ཞིག་ལས་ཀ་འདྲ་ལས་བྱ་འདྲ་ཚ་ཞིག་སྤྲད། རིགས་ནོ་ཆེད་ལས་ལས་མི་ཕལ་ཆེར་ཡིན་ལ། ཇ་ཚ་ཤིང་འདྲ་སྤྲད། ལྟོ་ཚ་ཤིང་འདྲ་སྤྲད། དེ་ནས་ཁང་པ་ཚ་ཙི་ཙི་བྱས་འདུག་འདུག་ཅེ་ན་ཚོ་བཙལ་དུ་འཛུལ་མི་ལེ། ཕན་གྲོགས་དུ་འཛུལ་མི་ལེ་འདུག་འདུག་ལེ། ནང་ཡིན་ན་བཙལ་རོགས་བྱེད་ལེ། ལོ་ཉུང་དེ་ཚོ་དང་། བུ་རྒྱུད་དེ་ཚོ། ཨ་ཡི་ཨ་མ་ས་ཕེབས་འགྲོ་ན་ཨ་མ་འཛུལ་མི་ལེ་བསྡད་རེ་ཇ་ཚ་ཞིག་སྐྱིད་གོ་རེ་ལས་རེ་བཙལ་རེ། དེ་མ་གཞི་ནག་པོ་རེད། དེ་རིང་ཐེ་ཡག་ཤོས་རེད། སང་ཉིན་ཐེ་ཡག་ཤོས་རེད་ཅེས་དང་ད་གསུང་ན་དེ་འདྲ་རེད་མ་གསུང་ན་དེ་འདྲ་རེད། དེ་གོ་ཅི་ཁོ་རེ་ཁྱོད་ཚུར་ཅིག་འོང་ང་ལྟ་ཡི་འོང་མེད་ཡིན་ཟེར་ཁ་པར་རྒྱག་ན་གང་ས་མེད་གི་ཚོང་ཉིན་བཙལ་སོང་། འོང་སང་ཉིན་ཅིག་རྒྱག་ན་གང་ས་མེད་གི་གནངས་ཉིན་བཙལ་སོང་། དེ་རྒྱུ་མཚན་ཅི་རེད། ཁྱོད་ཞིག་ཚུར་བཙལ་དུས་ཁོ་ལ་གྱོང་ཁ་རེ་སྤྲད་ལེ་རེད་ལ་བཙལ་ལེ་དང་ཁྱོད་ལས་ཀ་དེ་ལས་ང་ན་འདུག་འདུག་ཁྱོད་ང་ཅི་ཞིག་ཉོ་རོགས་བྱོས་དང་མ་ཉིད་ལས་རོགས་བྱོས་དང་ཟེར་དེ་ཁོ་འོང་མི་དགོས་རེད། བཙལ་འོང་རེད་ནས་གོམ་པ་སྤྲོ་རོགས་ངལ་བཟོ་བྱའོ་ངལ་ལུག་རོགས་བཟོ་སྐད་ཆ་སྙན་མོ་ངལ་བཤད་རོགས་བཟོ་ཟེར་དུས་ཁྱོད་ཀྱི་དགྲ་བོ་ཡིན་ནའང་ཉིན་གཅིག་ཁྱོད་ས་ཚུར་བྱུང་དུས་ལ་དེ་མི་ཚེ་ཁྱོད་མ་རེད། ཁྱེད་ནི་སུ་ས་འགྲོ་ལེ། སུ་ཁྱེད་ཡང་མོ་བཤད་ན་དེ་ན་འགྲོ་ལེ་ཡིན་ན། ངེད་རིགས་ནི་གཉིད་མི་དགོས་ཁྱེད་རང་སུ་ལྟོ་སྤྲད་ན་དེ་ན་བེ་འགྲོ་རུ་ཡང་མོ་ཤི་ས་དེ་ན། དགྲ་ཤི་ས་དེ་ན་ཁྱེད་རང་དེ་ནས་ཤོར་འགྲོ་ད་ལེ། དོ་ཀ་ཚོ་རེ་ས་དོན་ར་བཟོ་མ་རྩ་འདུག་རུ་མི་ཞིག་ཤོར་འགྲོ་ད་ལེ་དོ་ཀ་ཡིན་དོ། གཞན་དུ་བཟོ་བྱེད་ཤེས་བེ་འགྲོ་རེ་ན། དེ་ནས་འོ་ཁོང་ཞིག་གིས་ཐུག་དོན་དེ་ནས་གནས་སོང་ཡང་འགྲོ་འདུག་རེ་མ་རེད་ལ། བདག་པོ་ལས་བསམ་པ་བཟང་གིས་ཐུག་འགྲོ་དུས་དེ་ན་རེད། ད་ངེད་རིགས་ནང་ཡོན་ཏན་ཐམས་ཅད་རྩ་བ་དེ་རྫོགས་པའི་སངས་རྒྱས་ཀྱི་སེམས་ལ་འཁྲུངས། གཞན་ཕན། ད་ནི་བཟུང་སྟེ་ངེད་རིགས་ནང་རྙོག་དྲ་ཐམས་ཅད་དེ་ཡོང་འདུག་རེད། ད་ཁྱེད་ནང་ཞིག་ཤེས་ཨེ། དེ་སྔའི་པོ་རྙོག་དྲ་ཚང་མ་ཨ་མ་རེད་དྲན་ཚོ་རེ་ནི་ཚོ་རེ་ནི་ངེད་ཚོ་འདུག་རོགས་རེད། ཚོ་རེ་ནི་ངེད་ཚོ་སྤུ་གུ་རེད། ཚོ་རེ་ནི་ངེད་ཚོ་ཁྱིམ་མཚེས་རེད། ཁོང་ནང་རྙོག་དྲ་ཆེ་ཆེ། བླ་མ་ང་ཁྱོད་ལོང་མ་ཚ་འགྲོ་མི་འཇུག་སུ་འགྲོ་འདུག་ཁྱོད་རྙོག་དྲ་ཆེ་ཆེ་དེ་ཁོང་ནང་རྙོག་དྲ་བཙོང་ཟེར་ད། ད་ནས་བཟུང་སྟེ་རང་ཉིད་ཡག་མོ་རེད་ཅེས་དང་དེ་གཞན་ཡག་མོ་རེད། དེ་སངས་རྒྱས་ཀྱི་ནང་གཞན་གཅེས་པ་བཟུང་ཐུབ་ཀྱི་ལེ་ར། ད་དེའི་སུ་ལོ་ནང་དེ་བཟུང་ཨ། བུ་རྒྱུད་དུ་དུམ་བུ་བྱེད་ཀྱི་དྲན་ནའང་བུ་རྒྱུད་ཁྱེད་ས་ཁོ་རང་ཁོང་ས་འདུག་གི་ལེ་ར། ཁྱེད་རང་ཤི་ཕོ་བ་དེ་འབྱུང་རྒྱུ་ལེ་ར། ད་དེ་རིང་སྐད་ཆ་གསར་པ་གོ་ཡོད་ལེ་རེད། ཁྱེད་རྣམ་པ་ཆོས་ཀྱི་གསར་པ་ཕེབས་མི་འདུག་གཉིས་པ་ནང་བཞིན་གཉིས་པ་རང་རེད་ཡོང་བཤད་རེད་ལ་ལེ་རེད་ལ། གསར་པ་ནང་བཞིན་ཐུགས་བསམ་བཞེས་ཀྱི་ལེ་རེད། དེ་ངས་མཛད་ཡོད་ཟེར་མ་ར་འདི་ནང་ན་རྒྱལ་སྲས་ལག་ལེན་ནང་ལ་མཛད་དགོས་འདུག་ལ། དེ་སྤྱོད་འཇུག་ནང་ལའང་མང་པོ་གསུངས་པ་རེད། བླ་མ་ནང་བཞིན་མང་པོ་གསུངས་པ་རེད། ཨ་ར་འདི་དང་པོ་ཡོན་ཏན་གྱིས་བྱེད་དུ་བྱེད་ནོ་བདེན་ག་ན་མི་ཤེས། ཁོ་བདེན་གྱི་ཁ་དྲན་ན་མི་ཤེས། དངུལ་ཆུ་ཐོགས་མེད་བདེན་མི་གམ་བཅོས་མ་ལ། སྡུག་བསྔལ་མ་ལུས་ལྡོག་སྟེ་འདོད་ལས་བྱུང་། སྡུག་བསྔལ་ཐམས་ཅད་ཚར་ཏེ་ཁྱོད་སྐད་ཀྱི་ཙམ་དེར་བྱུང་ཟེར་རེད་གསུངས་པས། རྫོགས་པའི་སངས་རྒྱས་གཞན་ཕན་ཕྲིན་ལས་འགྲུབ། བདེ་གཤེགས་ཆུང་ཆུང་མི་དགོས་རྒྱུ་དང་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཟེར་གྱི་བདེ་གཤེགས་དེ་གཞན་ལ་ཕན་གྱི་བསམ་པ་བཟང་པོ་དེ་ལ་བརྟེན་ནས་བྱུང་ཟེར་རེད་ཟེར། དེ་ཞིག་ལྡོག་སྟེ་གཞན་གྱི་སྡུག་བསྔལ་དང་ཡོངས་རྫོགས་བརྗེ་བ་ལག་ལེན་ལ་རྒྱལ་སྲས་ལག་ལེན། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ངེད་རིགས་ནི་བདེ་བ་ལ་དགའ་འདྲ་ལ། བདེ་བ་ལ་དགའ་སྡུག་བསྔལ་ཅོ་ཅོ་སྒྲུང་ཟེར། ད་ངེད་རིགས་ནི་རྒྱལ་པོ་ངོ་མ་རེད་འདིར། ཁ་གང་འགྲོ་ཟེར་དུས་ཡར་འགྲོ་ཡིན་དྲན། སེམས་ཤོར་ཡར་འགྲོ་གི་འདུག་དྲན། གོམ་པ་མཐུར་ཅོ་ཅོ་སྤོས་བསྡད་ན་དེ་ནི་ཁྱེད་གང་བཙལ་འགྲོ་རུ་མཐུར་བཙལ་འགྲོ་རེད་ལ། ངེད་རིགས་ནི་ཤི་དགོས་ཀྱི་འདུག་བསྡད་དགོས་ཀྱི་འདུག་དྲན། གཞན་གནོད་ཅོ་ཅོ་བཤད་ནི་རེད། དེ་ནི་ཨ་ར་ཨ་ན་ལ་སྡུག་བསྔལ་ནི་མི་གཅེས་འཛིན་འཛིན་གཅེས་འཛིན་འཛིན་གཅེས་འཛིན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 ་ལ་དེ་གོང་བྱུང་འདུག་དྲན། དེ་ནས་ཡོངས་རྫོགས་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་ཁྱེད་ནོ་དང་པོ་བཞེས་ཐུབ་མ། ཚོ་རེ་འོ་ཀྲོང་ཕོག་འགྲོ་ན་མི་ཤེས། འོ་ཕོག་ན་ཡོང་རེད་དེ། དང་པོ་ཨ་ཕ་ཨ་མ་གཉིས་ལ་བཞེས། དེ་ནས་རང་གི་བཟའ་ཟླ་ལ་བཞེས། བུ་ཕྲུག་ལ་བཞེས། དེ་ནས་བཞེས་དགོས་ས་ཨ་ན་མ་ན་དེ་དགྲ་གཞོན་ཐུག་དེ་ཁོ་ཁེ་ས་ལ་ཕོག་དགོས་ཐུག་ང་ཕངས་ས་ལ་དགོས་ཐུག་ན་ཟེར། ཆོས་ཟེར་རྒྱུ་དེ་ཚོ་འདྲ་སྙིང་པོ་དེ་རེད་དེ་རེད་དགོས་མེད་ཟེར། གོ་ལོག་ཅིག་གོ་འགྲིག་མ་ཅིག་གོ་ཟེར་ཚང་མ་ཅིག་གི་ལ་ཐོག་རྒྱལ་སྤྲོ་ལོང་ངོ་ནག་པོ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 ་འགྲོ་ནི་མི་དེ་རེད། ཆོས་ཟེར་ལེ་མ་རེད། ཁྱོད་ཆོས་པ་ཅི་ཟེར་རིང་གི་སོང་ལེ་ཡིན་ན་གཞན་ལ་ཁྱད་ཁ་ཅི་ཟེར་སྤྲད་ཐུབ་ཐུབ་ན་ཆོས་པ་དེ་ཟེར་རེད། ད་ངེད་རིགས་ཚོ་ཨ་ན་ཆོས་པ་ང་ཡིན་ཁོ་ཡིན་སོང་ནི་ཡོད་ལེ། དེ་རིང་ནས་བཟུང་སྟེ་དེ་ནས་མ་ནི་མོ་གཞན་གྲོང་ད་ཆོས་མ་རེད། དུང་ཁྲིད་ཀྱི་ཡ་སྐད་སྤྲོ་ཕ་རོ་ཚེ་ལོང་ཚེ་དང་ཅི་ལ་ཕན་ལེ་མ་རེད། དེ་གཙོ་བོ་དེ་གཞན་ལ་ཁྱད་ཁ་སྤྲད་ཐུབ། རང་གི་གྱོང་ཁ་ལེན་ཐུབ་ཟེར་གི་ན་ཁྱོད་ཆོས་པ་མ་རེད་མ་རེད་ཟེར་ན་ཅི་ཐུབ་རེད་མ་ཨེ་ར་ཆོས་པ་རེད་འགན་ན་ལྟོས་དོ་སོང་སོང་ལ་རེད། ཚོ་རེ་འོང་གྲོང་སོང་རུ་གནའ་སྔ་ཟེར་ནས་ཆོས་ཀྱི་ཉམས་ལེན་མེད་ཆེ་ཆེ་སྟོང་ལྔ་རེ་ཚེ་ཁ་རྩེ་རེ་ཚེ་དགོས་དུས་ཟེར་པ་གང་དེ་ནི་ད་ང་ཆོས་པ་ལོག་འདུག་སོང་སོང་ལ་རེད་ཟེར་ཡོད་ས་རེད། དེ་འདྲ་སོང་རྒྱུ་ཡོད་མ་རེད། སོང་རྒྱལ་ཞིག་ན་ད་ཆོས་ཀྱི་ལོ་ཙཱ་ལ་རེད། ངས་ཁྱེད་རྣམ་པ་ནང་ནང་ཡིན་ཟེར་འདུག་ལ། ཚོ་རེ་ད་ང་བསམ་པ་བཟང་ཆེ་ཆེ་ཆེ་གི་ས་མེད་སོང་ཟིག་ཚོ་རེ་ང་ལ་ཟེར་འདུག་ཅེ་ཅི་རི་ནུ་སོང་ཟེར་རེ་ཏོག་རེ་ལ། ཚོ་རེ་ངས་མ་གྲོང་མི་འདེད་གོ་རེ་དེ་ས་སྒོང་རྒྱག་གོ་ས་རེ་དེ་ས་ཆོས་ཁུ་གོ་རེ་དེ་སོང་སོང་ནུ་རེ་རྒྱུ་ཅི་ཡོད་རེད། དེ་རི་ཁྱེད་ནང་ཀུན་ཚིག་ས་འདི་ཅི་འདྲ་ཟེར་ཟིག་ད་ཟོས་གོ་ཟོས་ཆོག་ས་ཡོད་མ་ཟེར་ལ་ཇོ་མང་པོ་ཟོས་ཟིན་ཟོས་ཟིན་འོང་སོང་ཅི་རེད། དེ་དེ་རེད། ང་ཚོ་ཆོས་དེ་ནང་ཚང་གོ་སོང་རྒྱལ་སོང་ནང་ཚང་གོ་གི་རེད་མེད། ག་ཤེད་ཅི་ཞིག་བྱེད་དགོས་ཟེར་ཅི་ཕན་མ་རེད། ང་ཚོ་གི་སྨན་དེ་ཅི་ཟེར་ཟ་གི་རུ། ལོ་གཅིག་སྨན་ཟ་དགོས་ད་ཉན་འདུག་ཟེར་སུ་ཉན་མི་འདུག་དུ་ལ་ནད་མ་རོགས་པ་ཟ་དུ་ལ་སོང་མ་རྒྱལ་པོ་ཆོས་སྒྲུབ་གི་ལེ་རེད་གོ། དེ་ཡིན་བཟོ་མི་རྒྱུ་དེ་གལ་ཆེན་པོ་གྲོང་མོ་རེད་དེ་ལ་རེད། འོ་ཡ་ད་དེ་རིགས་ཉེས་པ་ཐམས་ཅད་ཀྱི་རྩ་བ་རྐུ་མ་འདྲ་དེ་ངོས་ཟིན་ཟེར། དེ་སྔའི་བོད་ལ་རྐུ་མ་ཐམས་ཅད་ཡིན་དེ་ཡོད་སྨྱོ་འདྲ་བཙོང་དེ་ལྟ་ཤག་གི་ས་ལ་འོང་གི། མི་འདི་ཡོད་ཆོས་བཤད་ལ་ཅིག་པིག་གི་ས་ལ་འོང་གི་འདྲ་ཆུག་འདྲ། ད་པིག་ས་རང་པིག་གི། ཤ་ས་རང་ལ་བཤད་གི། བཤད་བཤད་གཏོང་རྒྱུ་ན་རང་ལ་གཏོང་གི། ཁོ་རེ་ཅི་རིགས་ནོར་འཁྲུལ་རེད། ཅི་རེད་དགོས་ཟེར་ན་བདེ་བ་ཞིག་ཡིན་ར། སངས་རྒྱས་དང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ལ་ལྟོས་དང་། འཇམ་པའི་དབྱངས་ལ་ལྟོས་དང་། ང་རང་གི་དྲིན་ཆེན་རྩ་བའི་བླ་མ་ལ་ལྟོས་དང་། རྒྱལ་བ་ཤཱཀྱ་ཐུབ་པ་ལ་ལྟོས་དང་། ད་ལྟ་གི་བསྟན་འཛིན་སྐྱེས་བུ་གང་དག་སུ་དགོས་པ་དེ་ཚོ་ལ་ལྟོས་དང་། ཅི་ཞིག་ཟེར་གི་ཟེར། གཞན་ལ་གཅེས་པར་འཛིན། ཡིན་ར་སྡུག་བསྔལ་ཡི་ལས་དྲག་འདུག་ཟེར་གི་ཟེར། ཁྱོད་སྡུག་རུ་སྡུག་ནས་ལ་དེ་སྔའི་བོད་ལ་གཞན་ཅོ་ཅོ་དུ་དགྲ་བཟོ། ཕ་མ་དུ་དགྲ་བཟོ། བུ་རྒྱུད་དུ་དགྲ་བཟོ། བཟའ་ཡ་ཚེ་རོགས་དུ་དགྲ་བཟོ། ཁྱོད་ཨེ་འདྲ་འདྲ་ཇུས་འདོན་དགོས་དང་ལྟོས་དགོས་དང་གཉིད་ཁུག་ཉལ་ལ་འགྲོ་རེད་བཤད་བཤད་གཏོང་དགོས། དེ་སྔའི་ངའི་རིག་ནོར་གྱི་གཞན་ཅོ་ཅོ་གཏོང་རེད་ཟེར་ནས་ད་རང་གི་རང་ལ་བཤད་བཤད་གཏོང་དང་། དེ་ནས་ཤི་ཤི་ཤི་ག་ཤི་མོ་མ་གྱི་ཆོས་ཀྱི་དྲི་མ་འདྲ་བྲོ་རེ་ཤི་སོང་ན། སྐྱེ་བ་རྗེས་མ་བག་ཆགས་ཡོད་ཀྱི་གཏན་འཁེལ་རེད། རྙོག་དྲ་ཐམས་ཅད་ཀྱི་རྩ་བ་ད་ང་རིག་ཡིན་ཟེར། དེ་འདྲ་ངོ་ཚ་མོ་ཡིན་ཟེར་སོང་སོང་རེད། ཨེ་ཤི་ཆེ་ནོ། དེ་སྔའི་རྙོག་དྲ་ཐམས་ཅད་སྡེ་བས་བཙོང་ཞུགས་རེད། ང་རིག་ཤེས་མེད་དྲན་འདུག་རེད་ཟེར་བས་རྙོག་དྲ་ང་གི་བཙོང་ཚུལ་སོང་མེད་ཡོད་མ་རེད། ཀོ་རེ་ཚེ་འོང་ཁ་འདྲ་སྐྱེ་ལེ་མི་རེད་དེ། ད་དེ་རིང་ངས་རྙོག་དྲ་བཙོང་དེ་སོང་སོང་འདྲ་རེད་ན་དེ་ཡོད་མ་རེད། ད་དེ་རིང་ནས་བཟུང་སྟེ་རྙོག་དྲ་གི་རྩ་བ་དེ་ཤེས་ཀྱི་རེད། ད་དེ་ཟེར་ཡོད་དུས་ཁྱེད་རྣམ་པ་རྣམས་འདི་ཡི་གི་ནང་ལ་སེམས་ཅན་ཟེར་རྒྱུ་དེ། བཀའ་དྲིན་ཆེན་པོ་གྲོང་རེད་དེ་ལ་ར་དེ་རིང་ཆོས་སྐུ་གསར་པ་ནང་ལ་ཧ་གོ་དགོས། ཁྱོད་སེམས་ཅན་བཀའ་དྲིན་ཅི་ཆེ་རེད་ཟེར་ལ་ཡིན་ན་ཕ་མ་རེད། ཕ་མ་བཀའ་དྲིན་མི་ཆེ་ནི་སུ་ལ་ཨེ་ཡོད། ཡོད་ལེ་མ་རེད་ལ། འོ་སེམས་ཅན་རེ་རེ་ཨ་མ་ཞལ་ལ་ནུ་མ་ནུས་དེ་ཟེར་ཏེ། ཤི་བའི་གི་རྒྱ་མཚོ་ལས་ཀྱང་ལྷག་པ་གི་ཨ་མ་ལ་ནུ་མ་ནུས་གོ་ནུས་ལེ་རེད། ངེད་རིགས་ནི་ངོས་མི་འཛིན་རེད་མ་གཏོགས་ཕར་ཚུར་ལ་ཨ་མ་ཁྲི་མང་པོ་དུང་ཕྱུར་མང་པོ་བཟོ་མྱོང་མི་ཅོ་ཅོ་རེད། དེ་དེ་རིང་ངེད་རིགས་ནི་ངོ་ཅི་མི་ཤེས་དེ་ལ་ཕན་བདེ་སུ་ཡིན་ཞིག་ད་ན་རྩ་མེད་ཚེ་མི་ར་མི་འདི་སུ་ཡིན་ཞིག་ད་ན་རྩ་མེད་ཚེ་རེག་སོང་རེད་ཟེར། ཨ་མ་དྲིན་ཆེན་མ་ཅིག་ཚེ་རེག་སོང་མི་ཤེས་དུས་དེ། ད་ནི་བཟུང་སྟེ་ཨ་མ་ཡིན་པ་ལ་ཡིན་པ་ཉིད་དུ་ཡིད་ཆེས། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ང་རིག་རེད་དྲན་གྱི་རེད། ཡི་རིགས་གྲོལ་ཐུབ་ན་ཤེས་མ་རེད། དགྲ་ཐུབ་ན་ཤེས་མ། སྡུག་བསྔལ་འཕྲད་ན་ཤེས་མ། སྡུག་བསྔལ་ལོས་འཕྲད་ཁྱོད་རང་གཅེས་འཛིན་ཅོ་ཅོ་ཤེས། རང་ཅོ་ཅོ་སྐད་ཀྱི་ཟེར་འདི་ར་ཁྱོད་ཆུང་ཆུང་རེད་ཨེ་གོ་ཉག་ལས་འགྲོ་དུ་ཅི་འདྲ་ཞིག་ཅི་ཡིན་སོགས་ཚིག་བརྗེད་གི་རེད། ཁྱོད་ང་དགྲ་ཤ་ཞིག་ཁོ་རེ་ཟེར་བཤད་བཤད་གཏོང་ཡི་མ་འགྲོ་ཨ། ད་ང་རང་ཚོ་གི་ཕུང་འདྲ་དེ་ངོས་ཟིན་དེ་ལ་ད་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་རེད་གསུངས་ལེ་རེད། ད་ཁྱེད་རྣམ་པ་རྣམས་འདི་ན་ཆོས་གོས་གསར་པ་མང་པོ་ཕེབས་སོང་གི་དེ་ཚོ་ཐམས་ཅད་ཀྱི་ཆོས་ཀྱི་ཉམས་ལེན་བཟོ་གི་ལེ་རེད། ཡག་མོ་སྤྲོ་མོ་རེད། ཁྱེད་རྣམ་པ་རྣམས་འདྲ་ཡིན་ན་དུས་རྒྱུན་ཆོས་གོས་འགའ་ཕེབས་སྲིད་ཡོད་མི་ཤེས། ཕེབས་ཨེ་ཐུབ་ལྟ་གི་རེད། ཆོས་ཀྱི་སྒྲུབ་པ་ཡི་དྲན་ཕོག་འགྲོ་མ་འདུག་མེད་ཅི་སྒྲུབ་ཚུལ་སྤྲོ་མོ་སྣེ་གཅིག་ཤེས་མ་རེད། ཁྱོད་ཅི་འགྲོ་འདི་ཡིན་ཟེར་ཆོས་སྒྲུབ་འགྲོ་ཟེར་ཡིན་ཟེར། ཆོས་ཅི་སྒྲུབ་དགོས་ཟེར་ན། སྐོར་ར་བསྐོར་ན་ཆོས་རེད་ལ་ཟེར། ཅི་འདྲ་རེད་དགོས་ཟེར་ན་ཅི་ཟེར་གྱི། དེ་འགྲོ་འདུག་ན་རེད་འདུག་ན་སོང་ན་ཚོད་དེ་བས་སོང་ཤེས་ལེ་མ་རེད། དང་པོ་ཅི་སོང་དགོས་ཟེར་སོང་། བར་དུ་ཅི་སོང་ཟེར་སོང་། ཐ་མ་བསྔོ་བ་ཅི་འདྲ་བྱེད་དགོས་ཟེར། དེ་སོགས་ཡིད་ལ་བཟུང་དགོས་ཀྱི་དེ་གལ་ཆེན་པོ་རེད། ཁྱེད་རྣམ་པ་རྣམས། གཅིག་ན་གཉིས་ན་འཁོར་བ་ལས་ངེས་འབྱུང་ཐིག་ཚད་ཀྱི་མེད་ན་ཆོས་ལམ་དུ་འགྲོ་རྩ་བ་ནས་སྲིད་མ་རེད་ད། དཔེར་ན་ངེད་རིགས་ནང་གི་ནད་ཡོད་ལས་མ་ཤེས་ན་སྨན་ཟོས་དེ་ན་ཁ་རོ་རྩེད་མོ་ཞིག་ལས་ཞིམ་པོ་ཅི་ཟེར་ཡོད་དྲང་ད་ད་ཅི་ཞིག་ཕན་ཆོག་ཞེས་ཟ་འདུག་ལས་ཟེར་མེད་ངོ་མ་ཞེ་རོ་ཕུ་རོ་ཞེས་ཟ་ལས་མ་རེད་ལས་རང་ལ་ནད་ཡོད་ལས་དེ་མ་ཤེས་ན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཡིན་ལས་དེ་མ་ཤེས་ཚར་ནས་བཟུང་སྟེ་ཆོས་ཀྱི་སྒྲུབ་པའི་སེམས་ཕོག་ཕོག་རྒྱུག་རྒྱུག་བསྡད་ན་ཕོག་ལུགས་རེད་མ་རྒྱུག་ལུགས་རེད་མ་གྲོང་ཁྱེར་འགྲོ་ཤེས་ཟེར་བ་མ་རེད། འཁོར་བ་ཟེར་རྒྱུ་དེ་སུ་ལ་ཡིན་ཤེས་ཀྱི་རེད། ད་ཁྱེད་རྣམ་པ་རྣམས་གསར་པ་རྣམས་ཤེས། འཁོར་བ་ཟེར་རྒྱུ་དེ་མཐོ་སྲིད་པའི་གི་རྩེ་མོ་དུ་མ་མྱངས་ན་མིན། འགྲོ་བ་རིགས་དྲུག་ཡོངས་སུ་རྫོགས་པ་དེ་འཁོར་བ་རེད། དེ་སྡུག་བསྔལ་ཅོ་ཅོ་རེད། སྡུག་བསྔལ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་དུས་མི་རྟག་པ་ཡི་གི་རང་བཞིན་ཅོ་ཅོ་རེད། དེ་ནས་གཉེན་དེ་ད་ངེད་རིགས་ནང་གི་སྡུག་བསྔལ་ཡིན་ནོ་མི་ཁ་དུ་ལ་ལྷག་པར་དུ་ཕྱུག་པོ། རྒྱགས་པ། བཟང་པོ། མཛེས་པོ། སྙན་པོ་དེ་ཚོ་སྡུག་བསྔལ་ཡིན་ལས་ཤེས་མ་རེད། དེ་ཚོ་ཤི་དགོས་རྒྱུ་གི་རང་བཞིན་རེད། ང་ཚོ་ངེད་རིགས་ནང་གཅིག་གཅིག་སོང་ནོ་མཐོང་ན་ངོ་མ་སྙིང་གཟེར་ནི་གི་མི་ཅོ་ཅོ་རེད། ད་ཁྱེད་རྣམས་སོང་ན་དེ་རིགས་ད་ཅི་ཟེར་ཡོང་སོང་འདུག་ན་ཤེས་མ་ལ་དེ་འདྲ་རེད་དེ་གི་ལ། མྱི་ཚེ་དེ་ལ་རྒྱུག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 ་ཕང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 ་ཕ་མ་ལ་དགྲ་བྱེད། སེམས་ཅན་གཞན་ལ་དགྲ་བྱེད། འཛིང་འཛིང་འཛིང་རྩོད་རྩོད་རྩོད་རྟ་ཡི་རྒྱུག་གཅིག་སོག་གཅིག་འཕག་གཅིག་རྒྱུག་གོ་དུས་དེ་སྔས་རྒྱུག་ཟིན་ལ་དེ་ལོས་བདེན་སོང་ཟེར་ཟེར་ནོ་རྒྱུག་དེ་ཟིན་ལ། ད་མཐའ་ཐུག་མི་ན་མཐའ་སྡོམ་འདྲ་གཅིག་བྱས་ཏེ། སོག་སོག་དཀའ་ལས་རྒྱག་རྒྱག་ཤེས་རོགས་བྱས་བྱས་དེ་ཟིན་དེ་ཚོ་ཐམས་ཅད། མདོ་སོང་གི་རྨི་ལམ་སད་སུ་སུ་ངོ་མ་འདྲ་ཞིག་ལ་ཡོངས་སུ་རྫོགས་པ་ཕ་ན་གཡུག་གཏོང་གི་ལེ། དེ་ཁ་ཚོན་ཨ་ར་རྒྱ་སེ་ལོག་ལེ་ནོ་སྔས་མ་གསུང་གི་ལེ། གཉེན་ཉེ་འབྲེལ་དེ་ཚོ་ཐམས་ཅད་རྗེས་ལ་འགོག་གི་ལེ་རེད། འབད་པས་འགྲུབ་པའི་གི་ནོར་རྫས་དེ་ཚོ་ཐམས་ཅད་ཁུ་དུ་ལ་འགོག་འགྲོ་ལེ་རེད། ཡུན་རིང་འགྲུབ་པའི་མཛའ་བཤེས་དེ་ཚོ་ཐམས་ཅད་རྗེས་སུ་འབྲང་ལེ་མ་རེད། དེ་ནི་རང་གི་ལུས་པོ་འདི་བོ་རྣམ་ཤེས་འགྲེང་བུ་དེ་བོར་འགྲོ་རེད་གསུང་གི་ལེ། ངེད་རིགས་ནོ་མི་ཚེ་དེ་ལ་དཀའ་ལས་རྒྱག་ས་གསུངས་ཡོད་རེད། ཁྱེད་ནོ་ཤེས་ཡིར་བཅོས་ཨ། ཕ་མ་གི་ཆེད་དུ། བུ་རྒྱུད་ཀྱི་ཆེད་དུ། ཉེ་འབྲེལ་གྱི་ཆེད་དུ། བཟའ་ཟླ་གི་ཆེད་དུ་དཀའ་ལས་ཅིག་རྒྱག་ས་ཡོད་རེད། དེ་ལོས་དེ་སོང་ཨ་རོགས་བྱེད་ནོ་རོ། འོ་ཡ་ཅིག་དཀའ་ལས་ཅིག་དཀའ་ལས་ཅིག་དེ་རྒྱུ་གི་ཆེད་དུ། ཟས་ཀྱི་ཆེད་དུ། མིང་གི་ཆེད་དུ་གོ་གནས་ཀྱི་ཆེད་དུ་དཀའ་ལས་ཅིག་རྒྱབ་ཚེ་ལ་ལུས་བདེ་སོང་འགྲོ། དཀའ་ལས་ཅིག་དེ་ང་རིང་ཆོག་ན་ཅི་ཤེས། དཔའ་བོ་ན་ཅི་ཤེས། རྒས་དུས་ཅི་ཟ། བདེ་བའི་ཤུག་ཤུག་བྱེད་ན་ཅི་ཤེས་སོང་ལ་དོན་དཀའ་ལས་གསུམ་ཐེངས་པ་རྒྱབ་ཚེ་ལ་རེད། ད་དེ་གསུམ་ལས་གཞན་པ་རྒྱབ་ཚེ་མ་རེད། དེ་ཨིན། སེམས་ཅན་གཞན་གྱི་སྟེང་དུ་དཀའ་ལས་རྒྱབ་རེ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 ་ཁོང་གི་རིག་ནོ། ཉ་རེ་ཉ་རེ་ཚེ་ད་རེ་འདྲ་ཡིན་ན་སེམས་ཅན་གཞན་གྱི་ཆེད་དུ་དཀའ་ལས་རྒྱབ་སྨྱུང་གནས་བསྡད་ལ་མེད་ཚེ་དུས་རྒྱུན། ད་དེ་གསུང་ངེས་པོ་ཨེ་ཡིན་ཕྱིར་ཡིན་ལས་ཡ། དེ་ཡིན་ན། གཉེན་ཉེ་འབྲེལ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་གོ་ལས་ཚུར་སྐྱེ་ཡོད་དུས་ཁ་ཁ་སོ་སོ་སྐྱེ་ཡོད་ཟེར། ཚོ་རེ་ཁང་པ་ཡིན་དུས་ནོ་བཤད། ཚོ་རེ་ཕུན་དུས་ནོ་བཤད། ཚོ་རེ་འོང་ཐོག་ཁ་ཅི་ཚར་སྐྱེ་ཡོད་ཟེར་ན་ཅི་ཞིག་དེ་གང་ལྟར་རང་རང་སོ་སོ་སྐྱེ་ཡོད་ཟེར། གནས་སྐབས་གཅིག་ལ་གྲོགས་པོ་ཞིག་འདུག་ལེ། མཐར་ཐུག་དེ་ན་ལས་རང་ལས་ཤི་ནས་གྲོགས་པོ་མ་དེ་ན་ལས་དོན་ཉིན་ཉིན་ཚ་ན་ཉིན་དུ་དུས་བུ་བུ་མོ་བརྒྱ་ཐམ་པ་ཞིག་སྐོར་ར་བསྐོར་འདི་བསྡད་ལས་ན། ཁྱོད་ལས་ཏིང་ཙེ་ཅིག་ངས་ཤི་འདུག་འདི་ཁོ་རོ། ཁྱོད་ཏིང་ཙེ་ཅིག་ང་དམྱལ་བ་ཆེན་པོ་ལས་མི་ཤེས་ལས་ཅིག་ཟེར་རོ་ཟེར་གི་ན། བུ་རྒྱུད་སུ་གཅིག་ལས་ནུས་པ་ཉེས་པ་ཡོད་ནུས་པ་ཡོད་ལ་མ་རེད། བཟའ་ཟླ་ལ་ཡོད་ལ་མ་ཕ་མ་ལ་ཡོད་ལ་མ་སུ་གཅིག་ལ་ཡོད་མ་རེད། དེ་ནི་ཤི་རྒྱུ་ནི་གཏན་འཁེལ་རེད། ངས་དེ་ཁྱེད་ནང་གི་ལོས་ཤེས། དེ་རེད། དེ་ཁྱེད་ནང་གི་ད་བུ་རྒྱུད་ལས་ན་ལ་ཁ་ཚ་མོ། ངའི་ནང་གི་མི་རྒྱུད་སུ་གི་ཤེས། ཤེས་ཡོད་མི་རྒྱུད་སུ་སྙན་སོང་རེད་དེ། བུ་རྒྱུད་ལས་བཤད་ན་ངས་ཟེར་ལེ་ཡིན་ན་སློབ་གསོ་བཟང་པོ་སྤྲད། ཆོས་དགེ་བ་ལས་རྒྱུ་འབྲས་དེ་ཚོ་ཡག་པོ་སློབ་སྦྱོང་བྱེད་ཀྱི་རེད་ན། རྒྱུ་ལག་པ་གང་འགོག་ན་བུ་རྒྱུད་བསོད་ནམས་ཅན་གྱི་ཡིན་ན་ནི་ཕྱུག་པོ་རེད་ལོ་ཅི། བསོད་ནམས་མེད་མི་གི་ཐོས་པ་མེད་མི་གྱི་ཡིན་ན་ནི། བུ་རྒྱུད་ཀྱི་རིགས་མི་དགོས། ཆོས་མ་ཤེས་ཚུན་ཆད་ལ་སྤྲུལ་ཐལ་མོ་ཞིག་འགྲོ་འདུག་གི་ཐུག་ན་གནས་ཅི་ཤེས་མ་རེད། དེ་ལྟར་དུ་ཡིད་ལས་བཟུང་དགོས་ཀྱི་རེད། རང་རང་གི་བཀོད་པ་རེད། ངེས་མེད་ཕ་མ་ཕྱུག་པོ་གི་བུ་ཕྱུག་པོ་ཅོ་ཅོ་རེད་དེ་མེད་ངེས་ལ་ཁྱེད་རང་དཔེ་ལ། བུ་རྒྱུད་སྤྲང་པོ་ཕ་མ་དེ་སྤྲང་སློང་མོ་ཞིག་འགྲོ་འདུག་རེད་ཟེར་དུས། ད་ལྟ་བུ་བུ་མོ་དེ་ཚོ་ཐམས་ཅད་སློབ་དཔོན་ཆེན་པོ་རེད། ཁང་པ་མང་པོ་ཡོད། སྐད་ཆ་བཤད་ལུགས་མི་འདྲ། གཉིད་ཀྱི་ལྟ་ལུགས་མི་འདྲ། ངང་ངང་རྫིག་རྫིག་ཞིག་འགྲོ་འདུག་མོ་རེད་དེ་ངེས་ལ་དེ་ཁྱེད་རང་གི་དེ་རེད། ཨོ་ཡ། ད་གཉེན་ཉེ་འབྲེལ་གྲོགས་ཕ་མ་དེ་ཚོ་ཐམས་ཅད་ཀྱི་དོན་ཅོ་ཅོ། བཟའ་ཟླ་དེ་ཚོ་ཐམས་ཅད་ཀྱི་དོན་དུ། མདོར་ན་གཅིག་གཅིག་གཡོག་ལས་མི་ཚེ་ཅོ་ཅོ་རྫོགས་དགོས་རྒྱུ་དེ་ང་ཚོ་འཕྲོ་བརླག་རེད་དེ་ཨེ་མིན་གི། ད་ཅིའི་དེ་རྒྱུ་ཟས་ཆེད་དུ་རྒྱུག་སྲོལ་རེད་ལ། ངེད་ཚོ་ཁང་པ་ནང་ན་ཟོང་གཅིག་དགོས་རྒྱུ་རྙེད་ཀྱི་འདྲ། གདན་གཅིག་བཏིང་རྒྱུ་རྙེད་ཀྱི་འདྲ། ཨ་རེ་རྨོ་མོ་ཁང་པ་ཨ་འདི་ཡི་ཆེ་ཚད་བརྗོད་ཀྱི་འདྲ། དེ་རྒྱུག་རྒྱུག་འདུག་ལ་རྒྱུག་ལོས་དགོས་ཟེར་ནི་རེད། དགོས་ཡོད་ཟེར་དོ་ཨ་ཤི་དགོས་ས་མེད་གི་ལ་ཟེར་ནི་རེད། ཅེ་རུ་གོ་དུས་སུ་ཚང་མ་ཅན་གྱི་པ་ཅག་ཧྲ་བས། གདན་100ཡོད་ན་གདན་གཅིག་བཏིང་རྒྱུ་རྙེད་མ་རེད། ཡ་རང་འགྲོ་དགོས་རེད། དེ་ལྟོ་རྒན་སོགས་རེ་ལ་གི་རེད་ན་གདན་ཡོད་དགོངས་ཐང་བ་དེ་འོ་མ་སེ་ར་ལ་ཡིན་ན་ལྟོ་ཅི་ཟིན་རེད། དེའི་རྒན་ལ་རྡོ་རེ་ད་ལྟར་ཉལ་འདུག་གི་ས་སོང་འདུག་རྡོ་གཅིག་གི་འོག་ལ་གཏུག་རེད་ལ། དེ་ཁོ་ས་རྙེད་མིན་གི་ལ། སྣོད་ག་ཚད་ཅིག་ཡོད་ན་དེ་ལྷག་ས་འདྲ་ན་སུ་རྫ་རྒྱུ་ཟིན་གི། དེ་ཁུ་ཆུ་ཨེ་ཡོད་མི་ཡོད་ཆེ་གི་མེད། དེ་མིན་སྣོད་གཅིག་ཁུ་ཆུ་རྙེད་རེད་མ། ཕོ་རུ་དངུལ་ཁ་100བརྩི་དགོས་ཡོད། ཟོང་སྟོང་ཕྲག་གཅིག་བརྩི་དགོས་ཡོད་ན་སྐྱེ་བོ་དབང་ཆ་ཡོད་ལེ་མ་རེད། སྒོར་མོ་ཁྲི་ཚོ་འབུམ་ཚོ་མང་པོ་ལྷག་ལྷག་གསོག་གསོག་བསྡུ་བསྡུ་བ་བྱས་རེད་ཟེར་དེ་སོང་། དེ་ནི་ཤི་འགྲོ་ཉི་མ་བེད་སྤྱོད་གཏོང་རྒྱུ་ཡོད་ལེ་མ་རེད། དེ་ཉི་ཚེ་དེ་ལ་གཡོག་པོ་རྒྱག་དེ་ཟིག་ཕན་པ་མེད་གི་ལ། མྱི་ལ་གཡོག་པོ་བྱེད་མི་སོན་ལེ་རེད་ཟེར་མཁན་ཁ་ཚོགས་ཅིག་ཟེར། དེ་རེད་ངོ་མ་རེད། སྡེ་བ་ལ་རྒྱུ་གསོག་རོགས་ཞེས། སྡེ་བ་ལ་དེ་བསོད་ནམས་བཟང་པོ་ཡིན་ན་དང་ཆོག་རེད་དེ། སྡེ་བ་ལ་ཁང་པ་ཉོ་རོགས་ཞེས། སྡེ་བ་ལ་དེ་ནི་འདུག་ཞིག་བཟོ་རོགས་ཞེས་འདིར་ངེད་རིགས་ནོ། ངེད་རིགས་ནོ་བསམ་ན་ང་འདུག་ས་ཡིན། ངའི་ཚུ་ཁོ་འདུག་ས་ཡིན་དྲན། ཁྱོད་འདུག་ས་འགྲིག་གི་འདུག་སེ་ར་གཉིས་ཁ་རུ་གཅིག་རེད། ཡང་ན་ཕ་ཡུལ་མེ་ཁུ་འགྲོ་ན་གཅིག་ཡང་ན་ག་དོ་རུས་འགྲོ་ན་གཅིག་ཁྱེད་ཚོ་བུ་འདུག་ས་དེ་འདྲ་འདྲ་ཅིག་རེད། དེ་གང་ནང་འདྲ་གང་འགྲོ་ན་གཅིག་སྡེ་བ་འདུག་ས་རེད། ཁང་པ་དེ། སྒོར་མོ་དེ་བོ་སྡེ་བ་ལ་བཤད་རྒྱུ་རེད། རྒྱན་ཆ་དེ་བོ་སྡེ་བ་ལ་གཏོགས་རྒྱུ་རེད། དེ་ལྟར་དུ་ཡིད་ལ་བཟུང་། རེད་ཡིན་གྱི་ཁྱེད་རྣམ་པ་ཐུགས་བསམ་བཞེས་དུ་ཆོག་རེད། འདྲ་མི་ཆོག་ཏུ་སོང་ན་མི་ཆོག་རེད། དེ་ནི་ཁྱེད་རྣམ་སོ་སོ་བཞེས་རེ་ཤེས་འགྲོ་རེད། ཁུ་སུ་རྒྱུ་ཡོད་ན་ཁུ་སུ་དུ་ཆོག་རེད་རེད་ལ། དེ་འདྲ་རེད། ཨོ་ཡ། དེ་ནི་ད་ལུས་པོ་འདིར་གཅེས་པ་གྲངས་བཟུང་དུ་ཡོད་མ་རེད་གསུངས་རེད། ངེད་རིགས་ནོ་དེ་སྔའི་ལུས་པོ་ཆེད་དུ་དཀའ་ལས་གྲངས་མེད་བྱས། ང་ལ་ཐུག་ཏུ་ཐུག་མི་ཆོག་ང་པི་ཏུ་པི་མི་ཆོག་ཚོང་རའི་ཞེ་སྡང་ཆེན་པོ་གྲངས་ལ་རྟག་ཏུ་ལྟ་མི་ཆོག་ཅི་ལྟ་ཅི་ཡོད་ཡིན། མ་འདྲ་འདྲ་འདྲ་ཅི་འགི་སྤྲོ་ལོ་ང་རྒྱལ་ཆེན་པོ་བཟོ་རེད། ཡེ་རེ་ཅིག་ལྟ་རོགས་ཅིག་ཕི་རོགས་ཅིག་ཡེ་ར་ཡིན་ན་འགྲིག་དེ་ཟེར་དུས་སྐབས་ཅིག་ཚེ་གི་ལེ། དེ་དེ་ཡིད་ལ་བཟུང་ལེ་དོན་ནི། དེ་ནི་ང་ཚོ་ད་ཞེན་ཆགས་བྱེད་ས་སུ་ཕན་པ་མེད་གི་ལ་ཨ་དེ། དེ་ནི་དེ་སྔའི་དཀའ་ལས་རྒྱག་རྒྱག་བསྡད་ཅིག་ཉི་མ་གཅིག་ལ་འཕྲོ་བརླག་རེ་རུ་གི་ཚང་མ་གི་རེ་ཡོད་ལེ། ད་བླ་མ་དེ་དེ་རེད་དེ་མི་སྒྲུབ་ཁ་མེད་རེད་ཡ། ཉི་ཤ་ཕོ་མོ་མ་ནི་མ་སོང་། དེ་ཉི་ཤ་ཕོ་མོ་ལ་བདེ་ཨ་ལ་དགའ་དེ་ལ་ཆོས་དགོས་ལེ་རེད། ཉི་ཤ་ཕོ་མོ་གིས་ཆོས་སྒྲུབ་དགོས་རྒྱུ་དེ་གལ་ཆེན་པོ་རེད། ཆོས་ལ་སློབ་སྦྱོང་ཞིག་སྒྲུབ་དགོས་ལེ་རེད་དོ། དེ་ཆོས་སྒྲུབ་ལེ་རེད་མོད། ཆོས་ལ་སློབ་སྦྱོང་མ་བྱས་ཆོས་སྒྲུབ་རྒྱུ་དང་ག་ན་འབྱུང་འགྲོ་སྣེ་གཅིག་ཤེས་ལེ་མ་རེད་ན། དེ་ལྟ་དུ་དེ་ནས་ཡིད་ལ་བཟུང་། འོ་ཡ། དེ་ནས་ཁྱེད་རྣམ་པ་ནང་བཞིན་ཆོས་སྒྲུབ་དགོས་རྒྱུ་དེ་གལ་ཆེན་པོ་རེད་ལེ་གི་ལེ། དེ་ངས་ངེད་རིགས་ནང་ཆོས་སྒྲུབ་ན་འདུག་དགོས་རེད་དེ་མ་སྒྲུབ་ན་ཅི་བྱེད་སོང་དེ། ངས་ད་ཁྱེད་འདི་ཆོས་འདི་དགོས་ལེ། ཆོས་སྒྲུབ་དགོས་ན་རང་ཤི་མོ་ཡོད་ལེ། རྒན་ཤི་མོ་ཡོད་ལེ། ཤི་དུས་ཤི་མོ་ཡོད་ལེ། ཤི་ཚར་དུས་ཤི་མོ་ཡོད་ལེ། དེ་ནི་དེ་འདྲ་རེད་ཀྱི་འདི་ཐམས་ཅད་ཚང་མ་ཆོས་སྒྲུབ་དགོས་ལེ་རེད། ད་ཆོས་སྒྲུབ་ཀྱི་རེད་ན་ཞིག་སེམས་དུ་གྲོགས་སྒྲུབ་ཟེར་སྙིང་ནས་བསྡད་དེ་དྲན་ན་ཤེས་མ་ཤེས་རུང་ཤེས་དེ་དེ་རེད། ངོ་མ་ལས་དེ་རང་ཡག་མོ་ཨེ་འདྲ་ན་འདུག་འདུག་ད་འོ་སྒྲུབ་ཅི་ཟེར་ཨེ་ཤེས། དེ་ད་ཤེས་རེའུ་ཆོས་སྒྲུབ་ཀྱི་ཆོས་སྒྲུབ་འོ་ཡ་ད་སྐོར་ར་འགྲོ་གི་རེད་གྲོགས་དྲན་ན་ཤེས་མ་ལ་སྐོར་ར་འགྲོ་གི་རེད་དྲི་མ་འགྲོ་གི་རེད། དེ་གཙོ་བོ་དེ་རང་ཕོངས་ས་ལ་འདུག་གཞན་ཁེ་ས་ལ་དགོས། གཞན་ལ་གནོད་འཚེ་སྤོང་། ཕན་པ་སྒྲུབ་རྒྱུ་དེ་ཆོས་ཀྱི་སྙིང་པོ་རེད། དེ་ཚིག་བཞི་དེ་ཅི་ནོ་སེམས་ལ་སོང་ཨ། ཆོས་བྱེད་ད་དྲན་རེད་དེ་དྲན་གི་རེད་དགོས་མེད། ང་ཆོས་བྱེད་སུ་གི་གནོད་བྱེད་ཡོང་། སུ་སྤྲོ་ལོང་བྱེད་དགོས་དགོས་སུ་མགོ་སྐོར་བ་དགོས་དྲན་རྒྱུ་མ། ཆོས་བྱེད་སོང་རེད་སེམས་ཅན་ལ་འཚེ་བ་སྤོང་གི་རེད་ཕན་ཐོགས་གི་རེད་དྲན། རང་གཅེས་པ་དེ་ཕར་ཡལ་བ་དང་གཞན་གཅེས་པ་དེ་ཚུར་ཡལ་བ་བཟུང་གི་རེད་དྲན། དེ་ངི་རིག་ནོ་ད་དེ་དངོས་གནས་དྲང་གནས་རེད་དེ་རེད། རང་གཅེས་འཛིན་དེ་ག་ཚད་ཤུགས་ཆུང་རུ་སོང་ལེ་ཡིན་ན་སྡུག་བསྔལ་དེ་དེ་ཚད་ཤུགས་ཆུང་རུ་འགྲོ་ལེ། ཁྱེད་ནང་རླངས་འཁོར་འདྲ་གཏོང་ཤེས་མེད་ན་སྣུམ་གས་ཐུབ་ན་དེ་ཚད་རྫིག་ལེ་ཡིན་ན་དེ་ཚད་མགྱོགས་འགྲོ་འདུག་ལེ། ག་ཚད་ཡར་ལྷོད་ལེ་ཡིན་ན་འདུག་འདུག་ལེ་དེ་དང་འདྲ་འདྲ། རང་ཁེ་ས་ཅི་བྱུང་འོག་གི་དྲི་ཁུག་འགའ་རྒྱོ་ཧྲི་འགའ་དྲི་གཉིད་ལོང་འགའ་བཅུག་ད་ནས་ཕ་རོ་ཕྱི་རོ་ཟེར་འགའ་འཕོག་འགའ་འདུག་འདུག་ད་ཐུག་འདུག་ནས་ཅེ་ཐུག་ཐུག་ཀོ་ཅི་ཉག་ནི་མི་ནི་ཕན་ཡོང་ན་ཤེས་མ་རེད་ལ། ཉག་ནི་མ་ཕན་ན་ཚེ་འདི་ལ་དེ་ནི་ཀོ་ཅི་རེད་གེ་རོ་མ་དེ་ནི་ཐེ་ཡ་ཤོ་རེད་འདུག་འདུག་གི་ཅི་དེ་ཡོང་ན་ཤེས་མ་རེད་དེ་ཡིད་ལ་བཟུང་། ཡ་ཁྱོད་ཅི་ཁ་གཞན་ཁྱོད་ཅུང་ཡ་བ་འཛིན་ཅིག་རྒྱུག་དེ་དང་བོད་ཀྱི་ཟེར་བ་ངའི་ཚོ་ས་ཕེ་ཁྲིད་ཀྱི་ཟེར། བུད་མེད་ཟེར་བ་ཁོང་ཚོ་ས་གཡག་ཁྲིད་ཀྱི་ཟེར། རྒན་པ་ནང་གི་ཟེར་བ་ཁྱོད་ཆོས་པ་བཟང་པོ་ཅིག་ངའི་ཚོ་ས་ཕེ་བོད་འགྲོ་ཡར་འཐེན་ཕྱིར་འཐེན་བཟོ་ན་ཤེས་མ་ཚེ་འདི་ལས་སྐྱེ་བ་རྗེས་མ་ཡིན་ན་སྲོག་དེ་ཆད་ལས་མཉམ་དུ་རང་གི་དྲིན་ཆེན་རྩ་བའི་བླ་མ་དང་ཡི་དམ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ཚོ་བསུ་མ་ལེན་ནས་ཁྱོད་བདེ་བ་ཅན་གྱི་ཞིང་ཁམས་ལ་ཕེབས་འགྲོ། སངས་རྒྱས་ཀྱི་གོ་འཕང་ལ་ཕེབས་འགྲོ་ཟེར་ཡ་གསུངས་རེད་ལ། དེ་འདྲ་མ་གཞི་ང་ཁེ་གི་མི་འདུག་དེ་ནི་ཅི་རེད་དོ་ཡེ་རེ་ཤི་ཚར་མ་ཐག་ཏུ་དམྱལ་བ་གི་ལན་ཁའི་ལག་ལ་མཚོན་ཆ་ཁུར་འདུག་ནི་ཤོག་པ་ནག་པོ་ཐོགས་འདུག་ནི་དེ་ནས་ལན་ཁའི་ཨ་བ་ལ་མགོ་ལ་སོགས་པ་དེ་ཚོ་འོང་ལས་ཁྱོད་འགྲོ་ས་དམྱལ་བ་རེད་ཨེ་ར་ཐིག་རྒྱག་ཚར་རེད་ཁྱོད་རང་ལས་ཀ་འདི་ལས་ཚར་རེད་ཨེ་ར་ཟེར་ནས་འོ་ངས་བཟོ་ཚར་ཟེར་རེད་སོང་སོང་སོང་དེ་ཁྲིད་འགྲོ་ན་ཤེས་རེད་མ་རེད། ད་ལྟ་ག་འགྲོ་རུང་རེད་ཁྱེད་ནང་པ་ན་སེམས་ལ་སོང་། དམྱལ་བ་ལ་འགྲོ་དང་བདེ་བ་ཅན་གྱི་ཞིང་ཁམས་འགྲོ་རུང་རེད། སྡུག་བསྔལ་མེད་ལུགས་བཟོ་དང་ཡོད་ལུགས་བཟོ་རུང་རེད། ཁྱེད་རྣམས་ཀྱིས་བསམ་ན་ང་ཞི་མོ་ཡིན་བུ་ཡོད་བུ་མོ་ཡོད་ཁང་པ་ཡོད་དངུལ་ཡོད་བསམ་ན་དེ་བས་ཤི་མི་འདུག་ལས། དེ་སེམས་ལ་ཚོ་རེ་བསམ་ན་ང་སྡུག་ཡོད་བླ་མས་འཇའ་གཏོང་བཤད་ནི་མེད་རྒྱུ་ནི་མེད་བུ་རྒྱུ་ནི་མེད་ཁང་པ་ནི་མེད་ང་མི་སྡུག་སུ་སྡུག་དྲན་མ་འདུག་དོ། ཁྱོད་ཀྱིས་གཅེས་འཛིན་བྱས་དུས་དོ་ནི་ཁྱོད་མི་སྡུག་སུ་སྡུག་རེད། ངས་བདེན་པ་ཡིན། ཁྱེད་རྣམ་པ་སུ་ལ་ཡིན་ན་དེ་རེད། ཁྱོད་ཀྱིས་གཞན་གཅེས་པར་འཛིན་དུས་ན་ཁྱོད་མི་ཤི་སུ་ཤི་ཟེར་མི་འདྲ་རེད། ཤི་ཐོག་ཤི་གོ་ཤི་ཤི་ཤི། ཚེ་འདི་ལའང་སྐྱིད་པོ་རེད། སྐྱེ་བ་རྗེས་མ་ལའང་སྐྱིད་པོ་རེད། རྒྱུ་ལས་རེད། དེ་ཡིད་ལ་བཟུང་གི་རེད། ཚོ་རེ་འདི་འདྲ་སོང་ཟེར་ས། ད་ཚེ་འདི་ལ་སྐྱིད་པོ་བྱུང་ན་འགྲིག་ལེ་རེད། སྐྱེ་བ་ཕྱི་མ་ཞིག་ལས་རེད་ཅི་རེད་ན་རེད་སོང་ཟེར་ས་རེད། ད་ཅིའི་ཅི་དང་བདེན་པ་རེད་ལ་ཡ། ཅིའི་ཅི་དང་འཇའ་གཏོང་ངོ་མ་རེད། སོང་ཡི་ཏོ་རེ་དེ་དེ་རིང་གི་རི་ནོ་ཤེས་རོགས་ཅི་ཟེར་ཟེར་ཡོད། དེ་རིང་ཅིའི་ཅི་དང་སོང་ཡི་ཏོ་འདུག་རུང་དེ་མེད་ཤི་ཚར་ཡིན་ན་ཅི་ཤེས། དེ་སོང་ནི་ཤི་ཡོད་ན་ཅི་སྡུག་ན་ཅི་དེ་སོང་ས་ཨང་གི་སོ་ཤི། འོ་ཡ། ཤི་ཟེར་རྒྱུ་དེ་ཐོ་རི་རེད་ཡོད་ལ་མ་རེད། དེ་ཡིད་ལ་བཟུང་། ཤི་ཚར་དེ་ང་རིག་མེད་མི་རེད་མ་ང་རིག་རེད། ང་རིག་ཤི་ང་རིག་ལ་བརྩེ་བ་བཅོས་ལས་དེ་ནས་གཅེས་འཛིན་དེ་ཚོ་སྤོང་དགོས་རེད། དེ་ལ་གོ་དེ་སྙིང་མོ་གྲོགས་མེད་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཚོ་འདི་ཆོས་འདི་ཉམས་སུ་ལེན་སངས་རྒྱས། ད་ལྟ་སངས་རྒྱས་དང་རྒྱས་བཞིན་པ་བླ་མ་དེ་ནང་བཞིན་འདི་ཉམས་ལེན་བཟོ་ཟེར་མེད། གཞན་གྱི་དྲང་མོ་བཟོ་རྒྱུ་ཡོད་མ་རེད། ད་ངའི་རིགས་ནང་གཞན་རེ་སངས་རྒྱས་ཀྱི་དྲིན་ན་ལམ་དེའི་ནང་འགྲོ་གི་རེད། འོ་ཡ་ད་དེ་རིང་ལམ་རྙེད་དེ་འགྲོ་ལེ་ཡིན་དེང་གི་ལེ་རེད། ང་འགྱོ་ལེ་ཤེས་ཁོ་འགྱོ་ལེ་ཤེས་དེ་ཁྱེད་ནང་གསུང་བསྡད་ཀྱི་སྨོན་ལམ་གྱིས། ང་ཚོ་ཚང་མ་འགྲོ་རྒྱུ་ལ་གི་སྨོན་ལམ་གྱིས། དེ་ལྟར་དུ་ཡིད་ལ་བཟུང་གི་ལེ་རེད། དེ་ནི་ངའི་རིགས་ནང་དེ་སྔའི་པ་དཀའ་ལས་གྲངས་མེད་རྒྱག་ཟིག་རེད་དེ། དཀའ་ལས་གྲངས་མེད་རེད་ཚར་རུ་དཔང་པོ་གྲངས་མེད་ཀྱི་དཀའ་ལས་རྒྱག་དགོས་ས་དང་ན་རྒྱག་ཤེས་གི་རེད། དཔེར་ན་ངའི་རིགས་ནང་ནད་ངོས་མི་ཟིན་སྨན་རེ་ཟ་དགོས་དུས་ལོ་མང་པོ་ས་འཕྲོ་བརླག་གྲངས་མེད་རེད་འདུག་དུས་ཕངས་འོ་ཐུག་དེ་ཕངས་འདུག་ཅི་ལོ་གཅིག་གཉིས་རེད། གཉིད་སད་དེ་ལ་སྒྲུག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 ་ཕོང་ཕོང་བཤད་བཤད་རྒྱུག་རྒྱུག་དེ་རྒྱུག་པ་དེ་ཚོ་རེ་ཉིན་ལོང་མ་རྩ་ཡོད་མ་རེད། མི་ཉིན་ཡར་ལོང་འོང་འགྲོ་སྔ་ལོང་ཞིག་ཉིན་ཞིག་ཞིག་དེ་རིང་མ་ནི་ལྟོགས་ཤིག་འདན་ཡིན་འགྲོ་ལོང་མེད། སྨྱུང་གནས་ཆ་རེ་ཚད་འདུག་ལོང་མེད། ཕོག་འདུག་ཟིག་ལ་ཚང་མ་འཕྲོ་བརླག་རེད་དེ་ཨེ་མིན་གི། ཡེ་རེའུ་འཇིག་རྟེན་ལ་ཏིག་ཙེ་ཏིག་ཙེ་གྲུབ་གི་ལ་རོ་གོ་བྱེད་ནོ་གི་དེ། སྒྲུབ་བཞིན་མི་ཡི་གཙོ་བོ་འདྲ་དུ་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་དགོས་ཀྱི་འདུག་དམ་པའི་གི་ཆོས་དེ་སྒྲུབ་དགོས་ཀྱི་འདུག་དེ་དེ་ཡིད་ལ་བཟུང་གི་པ་རེད། ད་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་བདག་གཞན་བརྗེ་བ་སྒོམ་གྱི་ལམ་རིམ་དེ་རེད། ད་འོང་འདི་ལས་ང་རང་ཚོ་གི་དམིགས་པ་སྒོམ་ལུགས་ཅིག་ཡོད་ལེ་རེད། དེ་ངས་ལོ་བ་བྱེད་ནོ་གི་རྗེས་མ་དམིགས་པ་བཅོས་ཨ། ད་གཉིས་པ་ནང་བཞིན་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན། གྲངས་མེད་ཟེར་ཚར་ལེ་རེད། ང་མགོ་བཙུར་ངེས་ནོ་ཚང་མ་ཤེས། ད་གསར་པ་ནང་བཞིན་ལས་བཅོས། གཉིས་པ་ནང་བཞིན་ད་འོང་སྒོམ་གི་འདུག་གི་སོང་འདུག་ཨ། ཅི་ནས་ཚང་གི་ལེ་རེད། དེ་ན་ཨ་མ་འདུག་ནང་འདུག་དེ་ན་སོང་ནོ་གཏོང་ལེ། བདག་གི་དྲིན་ཆེན་ཨ་མ་གི་ཚེ་རབས་ཐམས་ཅད་བསགས་པའི་གི་སྡིག་པ་ཉེས་པ་སྡུག་བསྔལ་ཅི་ཡོད་པ་དེ་ང་ལ་སྨིན་ཡག་ཤོག་ང་དགེ་བ་དང་བདེ་བ་དེ་ ཨ་མ་ཁྱོད་ལ་སྦྱིན་དགོས་དྲན། ཁ་ཞིག་འདོན་ཤེས་འདུག་ན་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན་ཟེར་དེ་འདོན་ཚུལ་ནས་དུས། བདག་གི་དགེ་བས་དེ་ཀུན་བདེ་ཐོབ་ཤོག་ཟེར་ལི་དེ་འདོན་དུས་ཕར་ཞི་ལི་གི་དམིགས་པ་དེ་ཚར་100་རེ་ཙམ་བྱོས། དེ་ནས་ཨ་ཕ་ལ་བྱོས། དེ་ནས་བཟའ་ཟླ་ལ་བྱོས། བུ་རྒྱུད་ལ་བྱོས། ད་བཟོ་དགོས་སྲིད་གཙོ་བོ་དེ་དགྲ་བོ་དྲིན་ཅན་ཡོད་དགོས་རྒྱུ་དེ་རེད་དེ་ལས་རེད། དེ་ནས་ད་དེ་ཡོད་དགོས་རྒྱུ་ཅི་ཡོད་དགོས་རྒྱུ་ཟེར་མ་རེད་ཟེར་བསམ་ཚུལ་ནི་ཡིན་གྱི་ཞིག་ནི་དགྲ་བོ་ཟེར་རྒྱུ་དེ་ཅི་ལ་ཡོད་ཟེར། ཁྱེད་ནང་གི་སོགས་ན་མྱི་ནོན་མོ་མ་ཞིག་ག་ཤི་བཙལ་བྱ་དེ་དགྲ་བོ་རེད་ཤུགས་ལས་དྲན་ཟེར། དེ་མ་རེད། མྱི་ནོན་མོ་མ་ག་ས་གར་རྒྱུག་ཚུལ་དེ་དགྲ་བོ་རེད་ལས་མིན་གི་ལ། སེམས་ནོན་མོ་མ་ཞིག་མི་ཡ་ཚེ་དགྲ་བོ་ནོན་མོ་མ་ཞིག་མི་ཡ་ཁ་ཟེར་དེ་ཤེས་གི། སེམས་ཉིད་ཀྱི་མ་བཅུག་ཏུ་དགྲ་བོ་དེ་ག་ཅིག་ཐེག་སོང་འདུག་གི་རེད་རྒྱུ་ལ། ཁྱེད་ནང་ངས་ཁྱེད་ནང་ལ་དཔེ་ཅིག་ཡིན་ལས་ཁྱེད་ནང་བཟའ་འཛིན་ཐུག་འགྲོ་དེ་ལས། མྱི་འཇིགས་པ་མ་ཅིག་ཡོད་སོང་ནི་དེ་སྤྲོ་རེ་ལོང་འདུག་ཨ་རེ་ཤི་ན་ཞིག་སོང་ན་ངའི་སྤོབས་པའི་དགའ་ས་འགོང་འདྲ་སོང་འདུག་རེད། མྱི་དེ་མི་དུད་འགྲོ་མ་རེད། ཁྱོད་ལས་སེམས་སྡུག་མོ་མ་ཅིག་མི་ཡ་ཤེས་རེད། ཁོ་ཕི་ན་སྡུག་མོ་མ་ཅིག་རེད་ཡུལ་ལས། ཁྱེད་ནང་ཤེས་ཉིན་ནང་ནང་མ་ཅིག་ཇོ་ཅིག་ལྟོས་དང་སུ་ཡིན་ན་ནང་དུ་རེད་དེ་དེ་རེད། ཁོ་ལྐོག་དེ་ནང་ནང་ནང་རེད་དེ་དང་འདྲ་འདྲ་རེད། རོགས་ཁོང་ཁྲོ་ར་ཅིག་ཅིག་ལོང་དེ་ཕར་བལྟས་ན་གནོད་མོ་མ་རེད། བུ་རྒྱུད་ལ་བལྟས་ན། ཚེ་དེ་ལས་འདི་ནོ། ཨ་རེ་ཧོང་ཁྲེ་ལ་ཅིག་ག་སོང་གི་དེ་རེ་ཡོད་དེ་ལས་གནས་མོ་མ་དེ་ནི་ཡང་ལོང་རེ་གི་ད་ཡིན་ད། དེ་ནི་མི་ལི་ཤེས་ཁྲེ་ད་ཨེ་འདི་མི་ལི་ཅིག་གི་དོ། སེམས་ཁོང་ཁྲོ་དེ། དེ་ནི་གནས་མོ་མ་དེ་ཅི་པ་མ་རེད་དེ་ལས་ཤེས་ཉིན་ནང་ནང་མ་དེ་ཕི་ཤེས་ད་ནས་ཀ་རི་ཅིག་འདྲ་ཞིག་དེ་ལས་ཚང་མ་ཅིག་འོ་ཤེས་ཉིན་སེ་སེ་རྒྱ་རྒྱ་ད་འོ་སེ་ཕོག་གི་ཚང་མ་དེ་ལས་རེ་ལ། ཁོང་ཁྲོ་དེ་མི་མི་ལི་ཅིག་ལས་བྱམས་པ་ཅིག་ཤེས་རེ་ཅིག་དེ་དང་རྒན་ན་ཞིག་ཁོ་དེ་ལས་ཁ་ཁ་རེད། ཁྱོད་སྤྲོ་ལ་ཅི་དེ་དང་གཤིན་རྗེ་ལས་མཁན་ཡིན་ས་མི་ཡིན་སོང་ཚང་མ་ཅན་གྱི་ནང་རོགས་རོགས་འདྲ་ཁྱེར་དེ་དོ་དང་འདྲ་ཁ་ཤས་ནི་ཁྱེར་བལྟས་བསྡད་ན་ཤེས་ལ་མ་ལ་ད་དེ་རིང་ལ་ཟུག་དང་འོ་དགྲ་བོ་མི་ལ་ཤེས་ཤེས་ཚར་དོན་ང་མི་ལ་ཤེས་ཤེས་ལ་སོང་དགྲ་བོ་མི་ལ་རྒྱ་རིགས་སྐོར་བཟོ་རྒྱུ་མེད་གི་ལ་ཕི་དོ་དང་ཁ་དང་ཚོ་ཡོང་སྒོ་ཁ་ན་ཤེས་མ་ལ་ཕི་སྡིག་རྒྱོ་དང་ཚོ་ཕོར་ཁ་དེ་ཆེ་དང་ཚོ་ཤེས་ལ་མ་རེད། ཕི་ལ་ཤེས་ཚོ་དང་ཚོ་ལྡོག་ཟེར་ན་ཤེས་མ་རེད་ལ་ད་ནི་ཟུག་དེ་དགྲ་བོ་རིགས་མེད་འདུག་དགྲ་བོ་ལ་ཅི་གྲོགས་དེ་གནོད་མོ་ཅི་ཟེར་གི་ད་གནང་རྒྱུ་དང་བསྟན་རྒྱུ་མི་རེད། དགྲ་བོ་ར་ནི་ཡ་ལོང་བོ་ར་ལས་ཨ་དེ། ཅི་གྲོགས་དེ་བྱམས་པ་གི་སྒོམ་གི་ཚེ་དང་སྙིང་རྗེ་གི་སྒོམ་གི་ཚེ་དབང་བླ་མ་ལ་གསོལ་བ་ཅི་སྟེ་ཅི་དྲན་དང་། བྱམས་པ་སྒོམ་སྙིང་རྗེ་སྒོམ་བླ་མ་ལ་གསོལ་བ་ཐོབ་ཆོས་ལ་བསམ་མནོ་ཐོངས་དང་། ག་ན་འཇུག་ཐེག་སོང་ནི་གི་ཁ་ཚ་བོ་མ་ལ་ཅི་ཚུར་ངེས་པ་ཅན་དུ་རེ་བརྗོད་རེད། དེ་ཚོར་ཅིག་བཤད་ན་ངས་རྩེད་མོ་འདྲ་ཅིག་རེད་ཟེར་གི་རེད། གཉིས་བཤད་ན་ཆོས་ཀྱི་སྙིང་པོ་དེ་ཚོར་རང་གི་སེམས་དེ་ཕལ་ཆེར་ཤེས་སོང་། ཚེ་སྤྲོ་རུ་རུ་ལོང་དུས་ཕ་མ་ལགས་གསལ་བོ་གི་སར་སོང་ནས་སོང་ནས་ཁོ་བོ་བརྗོད་རུ་དགོས་གི་རེད་ནོ་ཁོ་རེ་སོང་ནས་གཏོང་ད་ལ་ཡ། སེམས་སྤྲོ་གཅིག་མ་ལོང་ན་དགྲ་བོ་བཙལ་དུས་རྒན་དགྲ་ཁོ་ནས་མི་གི་རེད་བརྗོད་རེད་དེ། དགྲ་བོ་ནི་ཡ་ལོང་རེད། ད་དེ་རིང་ནས་བཟུང་སྟེ་ཤེས་དེ་ར་བྱས་ནོ། དགྲ་བོ་ཕི་ནི་ཚུར་ལོང་བ་བརྗོད་མ་རེད། གལ་སྲིད་ལོང་དུ་འདུག་ན་ཁྱོད་ཨེ་ནི་ཡ་ལོང་འདུག་ལ་གི་རྟོགས་རེད། ཁྱོད་ཀྱི་སེམས་ནང་དགྲ་བོ་ལོང་ཚར་ནས་ཕ་མ་བོ་དགྲ་ལོང་བ་བརྗོད། བཟའ་ཟླ་དགྲ་ལོང་། བུ་ཕྲུག་དགྲ་ལོང་། ཚོ་རེ་ཚོ་རེ་ལ་དྲིན་ཆེན་རྩ་བའི་བླ་མ་དགྲ་ལོང་། དེ་རང་གི་སེམས་ནང་ལོང་ཟིན་གི་རེད། ཡ་དགྲ་བོ་ག་ནི་ལོང་ས་ད་ཤེས་དེ་ཁྱེད་ནང་གི་དེ་སྔའི་དགྲ་བོ་ནང་འགྲན་ཁོང་ནོར་ཚུར་ལོང་ཕ་ཡི་དེ་ཡང་རྒྱུག་ཁྱོད་མི་ནི་ཡང་ལོང་ཁོ་ཐོག་ན་རྩོད་གྲོ་ཡི་རྒྱུག་རེད་སོང་ཟེར་ལ། ད་ནི་ཟིག་དེ་ཨེ་ནི་ཡང་ལོང་ལི་འགྲོ་དགོས་པ་སོང་བཟོ་བཟོ་བཟོ་མི་ཉན་ཅིག་གི་རེད། ག་སྲིད་ཡར་ལོང་ཞིག་ག་རེ་བྱམས་པ་སྒོམ་སྙིང་རྗེ་སྒོམ་བླ་མ་ལ་གསོལ་བ་འདེབས་མི་ཉན་ཅིག་དང་། ཁོ་རེ་གཉིད་ནུས་མོ་མ་དེ་འཇིགས་པ་རེད་འདི་ལ་ཁོ་རེ་ངི་རི་ནོ། རྗེ་རེ་རེ་ར་ཐུག་དེ་སེ་གི་སང་སང་དེ་དུམ་བུ་རེ་རེ་རེ་དེ་འོང་ཁ་འདྲ་ཚ་ནས་ཡོང་སྟངས་འདྲ་བཟོ་འདུག་གི་རེ་རེ་ཡོད་རྒྱུ་ཨེ་མི་ད། དེ་ཨེ་འདི་བཟོ་མི་སྲིད་གི་རེད་སེམས་ཟེར་རྒྱུ་འདི་དཔེ་ཡི་རི་བཟུང་གི་ལེ་རེད། ཨོ་ཡ། ད་དེ་ལས་ཁྱེད་ནང་པ་ནང་ཐོན་ཆེ་ཞེས་དེ་ནས་ཡི་ལི་བཟུང་ཨ། སྡུག་བསྔལ་མ་ལུས་ད་གཙོ་བོ་དེ་རིགས་དེ་ངོས་ཟིན་གྱི་ཅིག་སྐྱ་ཡོད་རེད། ཆོས་ཀྱི་ས་ནི་མེད་ཤི་མ་རེད་གོ། ད་བདག་གི་རྗེས་དམིགས་པ་སྒོམ་ལ་དེ་རེད་ལ། དེ་ནས་དགྲ་བོ་ལ་སྒོམ་ལས་དོན་དགྲ་བོ་གི་སྡུག་བསྔལ་ཚུར་སྨིན་ཡག་གོ། ཨོ་དགེ་བ་ཕར་ཐོབ་ཡག་གོ་དྲན། ཀོ་རེ་ནད་ན་བ་ལ་ནད་ན་བ་བོ་གི་ཚེ་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ནད་ན་ཚ་ཅི་ཡིན་ཆོག་གོ། སྡུག་བསྔལ་ཐམས་ཅད་ང་ལ་སྨིན་ཡག་གོ། དགེ་བ་དང་བདེ་བ་ཐམས་ཅད་འགྲོ་བ་སེམས་ཅན་ཐམས་ཅད་ལ་ཐོབ་ཡག་གོ་དྲན་གི་རེད། ཀོ་རེ་ཤི་མོ་རེད་རྒྱལ་རེད། ང་ཤི་མོ་རེད་བྱུང་། བླ་མ་དཀོན་མཆོག་གི་བཀའ་དྲིན་རེད། འདི་འདྲ་གྱི་འགྲོ་བ་སེམས་ཅན་ཐམས་ཅད་ལ་འབྱུང་བ་གོ་དྲན་འགྲོ་འདུག་གི་ལ་རེད་དོ། ཆོས་ཉམས་ལེན་བྱེད་ཟེར་རྒྱུ་དེ་དེ་ནས་ཤེས་ལ་འགྲོ་འདུག་དེ་འདྲ། ཕེ་ད་དེ་ཨེ་ར་མདོག་སྡུག་ཅིག་གི་མ་ནི་འདི་ཤེས་སུ་མེད། ཁོ་ལོ་ཁོ་མེད་གི་ཁྲིམས་མ་ཁོ་མེད་ཆོས་ཤེས་སུ་མེད་གི་ལན་སོང་ན་ཤེས་མ། སེམས་ནང་ལ་དེ་རིགས་ཀྱི་དམིགས་པ་དེ་ལྡན་མ་ནི་བྱང་ཆུབ་སེམས་དཔའ་ཞིག་གཞན་དུ་ཟེར་ལ་རེད། དེ་ཡིད་ལ་བཟུང་གི་ཅི་ད་གལ་ཆེན་པོ་ཞིག་རེད་རེད་རེད། འོ་ཡ་ད་རྐྱེན་ངན་ལམ་དུ་ཁྱེར་སུ་རེད་གི་འདི། ད་ཆོས་པ་གཉིས་པ་ནང་གི་དོ་དན་ཉན་གསར་པ་ནང་ལ་རྐྱེན་ངན་མ་འཕྲད་ན་དགའ་ལེ་རེད་ལ། རྐྱེན་ཆོག་དགོས་མི་འབྱུང་བ་ཧུ་སེང་གི་རི་ནང་གི་ནང་ཡིན་ན་ཇོ་བོ་སྐུ་ས་ཡ་སྨན་ལམ་རྗེ་སེང་གི་ལ། ཁྱེད་ནང་གི་རྗེ་སེང་གི་ལ་སྐད་ཡག་མོ་རུ་ཇོ་བོ་ས་སྨན་ལམ་སྤྲོ་མི་བྱེད་གི་རེད། སེམས་བསམ་མནོ་གཏོང་དུས་དུ་རྐྱེན་ཆོག་དགོས་འདྲ་མི་འཕྲད་བ་ཧུ་དེ་བསམ་མནོ་གཏོང་དུས་ལས་དེ་བོ་ངོ་མ་བདེན་པ། གཅིན་ཆག་སྒོ་ལོང་ས་དེ་ཤེས་ཀྱི་རེད། ད་ངས་སུ་ཅིག་ཟེར་ས་གཅིན་ཆག་སྒོ་ར་ནི་ཡ་ང་རིག་ནོ་ཡ་ལོང་ཞིག་ཤེས་ནི་རེད། ཕི་ནི་ཚོ་གཅིན་ཆག་སྒོ་ལོང་རྒྱུ་ཡོད་མ་རེད། ལྷག་པར་དུ་དགྲ་ལོང་རྒྱུ་ཡོད་མ་རེད་ལ། སུ་དང་འདོད་ཆེན་འོང་གི་འདུག་གི་ནོ་ཐང་ཆེན་ཐོག་པ་འཕྲོག་ཏུ་བཅུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ད་ངེད་རིགས་ཚོ་ཆོས་པ་ཡོད་བ་ནོ་གི་འདི་ཡོང་སོང་ནོ་ཨ། ཡོད་བ་མེད་ན་ཚང་མ་ཞིག་ང་ཡོད་གི་དྲན་འདུག་རོགས་ཅི་ཡིན་ན་ཡོད་བ་གི་རེད་དེ་ཆོས་པ་ཡོད་བ་ཞིག་གི་རེད་མེད། ཆོས་པ་ཡོད་བ་ཟེར་ཁོང་ནོ་ལ་ཟེར་དེ་ལས་ཁོང་ནོ་ཡོང་གི་རེད་བ་ལི་རེད། ང་དེ་ངས་ཅི་བ་ལི་མ་ལྟ་འོང་བ་ལི་མ་སོང་མ་འདུག་དེ་ཉག་ནི་ཙེ་རེ་ཆོས་ཤིག་ཅིག་ཡིན། ཨོ་ཕ་རེ་ད་ཚོད་ཚོད་བིར་སེ་ནོ་ཡིན་ནོ་ཡིན་ཕུ་འདུ་མི་གི་རེད་ཚ། མགོ་ལ་ར་ཤོ་ཤེ་ཀུན་སྔ་མ་ཤེ་འོ་མ་ནི་ཕོ་ཁོང་ནང་འདྲ་འཛུལ་རྒྱ་ན་ཤེས་མ་ལེ། དེ་དེ་དུས་ཆོས་ཆོས་པ་ཡ་བ་ཤེ་ཅི་ཡིན། དེ་དེ་དུས་ཆོས་པ་ཡ་བ་བ་ལེ་མ་རེད་ལ། ད་ཆོས་པ་བ་ཤེ་ལི་དུས་ཚོད་དེ་དེ་རེད། ང་ལ་སེ་གྲོ་ལེ་སོ་སོ་ན་སོ་གི་རེད་ཨ་ཆེ་ནོ། སུ་དང་འདོད་ཆེན་འོང་གི་དོག་གི་ནོ་ཐང་ཆེན་གྲོགས་པོ་འཕྲོག་ཏུ་བཅུག་ན་ཡང་། ད་སུ་དང་འདོད་པ་ཆེན་པོ། རྒྱུ་དེ་ཅང་གི་རྒྱུ་མཚན་བརྗོད་ཅང་སུ་ན་གི་རེད་སྤྲོ་སྤྲོ་ལོང་མི་འདུག་ལེ། ད་ཅི་བྱེད་ཀྱི་ཡོད་དེ་ཁོ་རྒྱུ་མཚན་ཡོད་ར་སོང་རེད་ལ་དེ། ཡིན་ནའང་ཁོ་རྒྱུ་དགའ་ཆེ་ཆེ་བཞིན་ཁོ། དོན་དག་གནད་ཀྱི་མི་ས་འདོད་ཆེན་འོང་གི་ནོ། ཐང་ཆེན་གྲོགས་པོ་འཕྲོག་ཏུ་བཅུག་ན། དེ་འོང་ཏིག་ཙེ་ཏིག་ཙེ་ཁུ་སུ་ན་གི་རེད་ནོ་སྤྲོ་སྤྲོ་འོང་ལོང་བ་རེད། ཚང་མ་གཅིག་གི་ཁོ་ཁོ་ན་སྤྲོ་སྤྲོ་འོང་ལོང་རེད་ལ། དཔེར་ན་སྤུ་གུ་ནོ་ཁི་ངུས་ཁུ་ནོ་རི་ངུས་འདྲ་ཁུ་ན་དེ་ར་ར་རེ་ཁུ་ན་ལས་ངན་ཁོ་མེད་ཟེར་ལས་སོང་རེད། ཚང་མ་ཁོ་ན་སྤྲོ་ལོང་བྱེད་རེད་ལ། དེའི་གི་སོ་ལྟ་ན། ཐང་ཆེན་འཕྲོག་པ་འོང་། དེའོ་རྒྱུ་མཚན་གནད་ཀྱི་མེད་པའི་གི་སྒོ་ནས་ཁུ་རྒྱུ་དང་། དེའོ་གཞན་དག་ལ་འཕྲོག་ཏུ་བཅུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར་བས། དེ་ལ་ཁོང་ཁྲོ་མ་བྱེད་གསུངས་རེད། ཁྱོད་བྱང་ཆུབ་སེམས་དཔའ་ཅིག་ཡིན་ན། རང་གི་ལུས་པོ་དང་ལོངས་སྤྱོད་དང་དགེ་བའི་རྩ་བ་དེ་ཚོ་ཁྱོད་ལ་བསྔོ་བ་སྦྱོར། ཁོ་རང་ཕན་ཐོགས་འདྲ་པོ་དེ་འདྲ་ཁོ་རང་ཞིག་འཇིགས་ཟེར་བསམ། ཆོས་པ་ཅིག་ཡིན་ན་ཁོ་ལ་འཇིགས་པ་རང་རེད་ད་རེད། ཡ་ཆོས་པ་དེ་འདྲ་ཅི་ལས་ཅི་ཟ་གི་རེད་སོང་ཟེར་ན་ཡེ་མ་ལ་ཅི་ནོ། ཆོས་པ་ཞིག་སྦྱིན་པ་གཏོང་གི་རེད་ལ། སྦྱིན་པ་གཏོང་ར་མ་ལ་ཆོས་པ་ནོ་ལ་བ་ཐུག་ཐུག་རེད་ལ། རྐུན་མ་ནོ་ཁོ་རང་ཤེས་ཐུབ། རྐུན་མ་ནོ་ཁོ་ཀོ་རེ་བུ་ལོན་དང་ཤེས་གོ་དུ་ཚུར་དང་སྤྲད་རོགས་མི་བྱེད་དེ་རྗེ་རེ་གྲོགས་ཐུག་ཐུག་ལ་ངི་རེད་ནོ། དེ་འདྲ་བཟོ་དགོས་དེ་དོན་དག་མེད་སར་བཀོད་དགོས་དེ། དེ་ནི་རང་བསྔོ་བ་རྒྱག་དགོས་དེ་སྦྱིན་པ་རེད་འགྲོ་རེད། ཉེས་པ་ཅན་དུ་དེ་ཚོ་ལ་བསྔོ་བ་རྒྱག་གི་དེ་གལ་ཆེན་པོ་རེད་མོད། ག་ཤེད་ཅིག་འཕྲོག་ཚར་ས། གནའ་སྔ་སེ་ཅི་ཞིག་ཁོ་བ་དེ་རྗེ་རིགས་ཆུ་ཆུང་གི་ཁོང་ཁྲོ་ཅིག་ཏུ་ཆུ་རུ་སེམས་ཀྱི་ན་ཟུག་ཁོ་ལ་སྡུག་བསྔལ་ཆུ་རུ་ནི་ཁོ་མྱང་འགྲོ་དེ་དེ་ནི་ཕན་ཐོགས་ཡོད་རེད་མ་རེད། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་ནི། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། འོ་ཡ་རྒྱུ་ཁོ་ཁོ་མ་དེ་ནའང་སྣང་བ་ཞུ་ནའང་དེ་ལ་དུས་གསུམ་དགེ་བ་བསྔོ། ད་རེ་དགོས་ཞུ་ནའང་དེ་ལ་དུས་གསུམ་དགེ་བ་བསྔོ། ཚིག་ངན་གྱི་རྫས་ཞུ་ནའང་ད་འདི་ནང་ལ་མ་གཞི་ཚིག་ངན་དེ་ཚོ་ལོང་དུ་ཆེ་ཚོ་ཡོད་ལ། ད་སུ་དང་འདོད་ཆེན་དབང་གི་དོག་གི་ནོར། ཐང་ཆེན་འཕྲོག་ཁོང་རྫས་དེ་ལས་ར་མེད། སྒོར་མོ་རེ་རེ་ཙེ་བཅུ་རེ་ཙེ་འཕྲོག་སོང་ན་ཁྱོད་བསྔོ་བ་བཅུས་མེད། ཐང་ཆེན་འཕྲོག་སོང་ན་ཁྱོད་ཁོ་ཡོད་མ་རེད་ཟེར་མེད་གི་ལ། ཐང་ཆེན་འཕྲོག་ཁོང་འཕྲོག་ཏུ་བཅུག་ན་དེ་ལ་ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་ནི། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ཁྱེད་ནོ་ཡི་གེ་ཤེས་མི་ནོ་ཞིག་འདི་གི་ཚིག་གི་དོན་དེ་སོ་ནོ་གཏོང་སྲིད། བདག་གིས་འདི་ལྟ་བུ་གི་ཉམས་ལེན་དེ་འོ་བ་ཁོ་དྲན། ནང་ཡིན་ན་ཅི་མ་ཚར་དུ་ན་མཚན་བཟང་དུས་བཟང་སྐབས་འདྲ་སྨོན་ལམ་རྒྱལ་སྲས་རྒྱལ་སྲས་འདོན་དང་དེ་ཡག་མོ་ཡོད་ལེ་རེད། ད་ངས་འདི་ནོ་ཉམས་ལེན་ཚང་མ་ཐུབ་གི་ན་དཀའ་མོ་རེད། འོ་དཀའ་མོ་རེད་ཟེར་ན་འོ་དཀའ་མོ་ཅི་མ་རེད། ཉམས་ལེན་བལྟས་ན་ཉམས་ལེན་ཐུབ་རེད། ཚང་མས་ཐུབ་རེད། ངའི་རིགས་ཚོ་ཚང་མས་ཐུབ་རེད། ངས་ཡང་ཐུབ་རེད། ཁྱོད་ཡང་ཐུབ་རེད། ཁྱོད་གཉིས་ཤ་ཕོ་མོ་ཡིན་ན་ཅི་འདུག་ན་ཁྱོད་ཉམས་ལེན་ཐུབ་རེད། ཉམས་ལེན་མ་བྱས་ན་ངས་ཡང་ཐུབ་མ་རེད། ཁྱོད་ཡང་ཐུབ་མ་རེད། དེ་ཉམས་ལེན་བྱེད་མི་དེ་ཚོ་རེད་ངའི་རིགས་ཚོ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ཉེས་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདི་བདག་གཞན་བརྗེ་བའི་གི་སྤྱོད་པ་དེ་ཚོ་རོགས་ཀྱི་བྱེད་ནོ། ཉོ་གོ་ལ་ངའི་རིགས་ཚོ་གི་ཆོས་གཉིས་པ་ལ་གོ་ཤེས་ལ། སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན་ཟེར། ངས་རེ་རེ་ཟེར་གྱི་གཉིས་ཀྱི་ཕ་ལས་ཤེས་ལ་ཡིན་ལ། ད་འགྲོ་འདུག་དུས་འདི་ནོ་བཟོ་གི་ལ་རེད་གསུངས་ལ་རེད། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། ཁྱོད་ལ་ཉེས་པ་ཡོད་འདུག་ན་ངའི་རིགས་ནོ་སྤྲོ་སྤྲོ་ལོང་མ་རེད། སྤྲོ་ལོང་ལས་མེད་ལ་ཡ། ད་ད་རེས་ང་ཉེས་པ་ཡོད་ད་ཁོ་ཅི་ཤེས་ཧ་ལས་ད་མ་ནི་ཅི་རྒྱ་ན་ཅི་ཤེས་སོང་སོང་འདྲ་ཡོད་རེད་ལ། དེ་འདྲ་མ་ཡིན་པ། ཁྱོད་ལ་ཉེས་པ་ཟེར་རེ་སྤུ་ཉོག་ཙམ་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ནའང་། ད་ཁུ་སིན་ད་ར་ར་རེ་རེ་རྒྱ་ན་འོང་བཟོད་པ་གང་ཐུབ་ལེ་རེ་རེ་དེ་མི་གི་མགོ་བཅད་པ་དེ་ནའང་གསུངས་ལེ་རེད། དེ་སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན། ད་འོ་ཁོང་ཁྲོ་མི་བཟོ་ལེ་སྙིང་རྗེ་བཟོ་ལེ། ཁ་ཚ་ཁོས་ང་ལ་གནོད་བྱེད་ཁོ་ཉག་ལ་བྱེད་སོང་ན་ཅི་བཟོ་གི་རེད། ཁོ་རང་གིས་ང་ལ་གནོད་བྱེད་རིགས་ཀྱི་སྡིག་པ་དེ་ང་གིས་ཁུར་དགོས་པ་ཁོ་དྲན་ལེ། སྡུག་བསྔལ་དང་བཅས་པ་ཚུར་ལེན་གྱི་དེ་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་རེད་གསུངས་ལེ། ང་ཚོ་བྱང་ཆུབ་སེམས་དཔའ་རེད་འཇུག་ཨུ་ཚུགས་དེ་དང་ཁྱེད་ནོ་དེ་ཡི་དགའ་ཚལ་ཅི་ཡོད་མ་རེད་ཨུ་གོ། རྒྱུ་ནི་རྗེས་ལ་དགོས་གི་ལེ་རེད། དཔལ་འབྱོར་ནི་རྗེས་ལ་དགོས་གི་ལེ་རེད། ལུས་པོ་འདི་ཉིད་ཀྱང་རྗེས་ལ་དགོས་གི་རེད། རྗེས་ལ་དགོས་མི་དགོས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རེད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ནོར་གྱི་མཆོག་ཏུ་གྱུར་པ། དཔལ་འབྱོར་གྱི་མཆོག་ཏུ་གྱུར་པ། དལ་འབྱོར་སྙིང་པོ་གི་མཆོག་ཏུ་གྱུར་པ་འདི་རེད། ལྷག་པར་དུ་ཁྱེད་རྣམ་པ་ནི་རྒན་རྒོན་ནང་གི་གཟབ་གཟབ་གྲངས་མེད་མཛད་མེད། དེ་ངའི་རིགས་ནང་ད་ཡང་རིན་པོ་ཆེ་སེ་ཤིས་བརྗོད་ཅི་ཞིག་ཅི་ཅི་དང་ལོ་ཉུང་ཤི་དང་ལོ་རེ་ཤི་ཅི་ཤི་དེ་ཁྱེད་རྣམ་པ་ནང་ལ་ཕ་རྒྱ་འགྲོ་ལ་ཁ་འདྲ་རེད་དེ་ལ་ཕ་རྒྱ་འགྲོ་རེད་བྱང་ཆུབ་སེམས་ཀྱི་རྟགས་རེད་རེད་རེད་ཅེ་རེད་དོ་ཉི་ཅེ་ཅེ་ཅེ་དཔེ་གསུངས་ནས་ན་བུ་རྗེ་ནའང་སེམས་བདེ་བདེ་རེད། བླ་མའང་སེམས་བདེ་བདེ་རེད། སློབ་མའང་སེམས་བདེ་བདེ་རེད། དེ་ལྟར་དུ་ཡིད་ལ་བཟུང་གི་རྒྱུ་དེ་གལ་ཆེན་པོ་རེད། དེ་ནས་ད་ད་རེས་མ་ན་མི་ཚེ་དེ་ལ་ནི་ཅི་རོ་བ་མ་དེ་ལ་དེ་སྔས་བྱས་ཚེ་རྒྱུག་ཚེ་ཨེ་ར་ངི་རིགས་ནང་རྒད་པོ་ནང་རྒྱུག་ཆེ་སྤོང་པ་ཟེར་ཐོ་ཐོ་རེད་ཚར། སྤོ་མོ་ཟེར་ཚར་ལ་ཡར་ལོང་མྱོང་མི་མི་འདུག་མྱོང་མི་འདྲེ་ད། སྙིང་པོ་ཆེ་གྲོང་སྨད་ཅིག་འཐེན་མ་ར་པོ་ཆེ་རིགས་ནང་། ཨ་ཡི་བླ་མ་འཇའ་ཐོག་རེད། ངའི་ཚུ་ས་ཅི་འུ་ན་བལྟས་ཆོག་སོང་ཟེར་ད་མི་ཤེས་ཆེ་རུ་ཚུ་རེད། ང་ཁྱེད་ཚུ་ས་འུ་ཁྱོད་མི་ན་འདྲིས་དེ་རེད། ངས་ཅིག་ལྟ་དེ་ཅི་ཚུ་ས་ངས་ཁྱོད་མི་ན་འདྲིས་དེ་རྩ་ཁུག་ནི་ལུག་གོ་ཡིན་མ་ང་ཅིག་ལྟ་ཡི་ཙེ་ནོ་ན་ཤེས་པ་ལ་ཧོ། ཝི་མ་རྒན་འཇའ་པོ་རེད། ཨེ་འདྲ་ནོ་ཅི་བྱེད་ཀྱི་རེད། ངས་སོང་ན་ཤེས་པ་ད་ལྟ་དུ་བྱེད་ནོ་ཤོང་བླ་མ་འཇའ་པོ་རེད། ངས་ཚུ་ས་འགྲོ་མི་ཉན་རེད། ཅིག་ཁྲིད་སོང་ན། ད་འཇོག་གཉིས་པོ་སློང་བ་ཡོད་སོང་ལ་ཡ། ང་ཅིག་ཁྲིད་འདྲ་བླ་མ་ཨ་ར་ཨ་འདྲ་ཆོས་གོང་རེ་ཅིག་ལྟོས། ང་ར་མི་ན་འཇོག་པ་ས་རེ་ཅིག་ལྟོས། བུ་ཉེ་ས་རེ་ཅིག་ལྟོས། བུ་མོ་ཉེ་ས་རེ་ཅིག་ལྟོས། བླ་མ་མགོ་འགས་རིག་བཟོ་ན་ཤེས་ན། འོ་ཁྱོད་རྩ་ཁུ་ནུ་བཙོས་གོ་ཡིན་མ་ང་བུ་ཅིག་ཁྲིད་སོང་ན། བླ་མ་ཡི་ར་ཡིན་འདྲ་ཨ་མས་ཉོས་ཟེར། ཕི་ར་ཕི་འདི་ཨ་མས་ཟེར། ཕི་འདི་ཨ་ཕས་ཁུ་ཟེར། ཨ་ཕ་ཕི་ར་རྩ་ཁུ་ནུ་ཕི་འདི་རེད། ཨ་མ་རྩ་ཁུ་ནུ་ཕི་འདི་རེད་ཟེར། འོ་ང་ཧོང་སོང་ཟེར་གི་ཕོ་དུས་མོ་དུ་འདྲ་ང་སོང་ཟེར་ད་ཕི་ར་རྩ་ཁུ་ནུ་མི་འདྲ་ཟེར་ཏེ་ད་ཨ་འདི་སུ་ཁུ་འགྲོ་གི་སོང་། དེ་གི་རིགས་ནི་ཁེ་ཁེ་འདྲ་འདྲ་རེད་གི། ད་ལྟ་ང་ཁྲིད་སུ་ལ་ཁྱོད་ཁེ་སང་གི་ལ་གྲོགས་འཐེན། ཡིན་རེད་རྩ་ཁུ་ནུ་འཛུལ་ཚར་རེད་ཅིག་ཁྲིད་སུ་ལ་ང་ཁེ་སང་གི་ལ་དེ་རྩ་ཁུ་ནུ་འཛུལ་གྱི་གཏན་འཁེལ་རེད། ད་བླ་མ་མགྱོགས་པ་ཁྲིད་ནོ་གི་ལ་འགྲོ་སོང་ཟེར་ན་མི་ཚོ་རེད་དེ། དེ་ང་ཁྲིད་མ་ཁྲིད་སྤྲང་མོ་ཡོད་མ་རེད་དེ། ང་ཚོ་རྩ་ཁུ་ནུ་འཛུལ་གྱི་གི་དུས་སྐབས་དེ་རྩ་རེད་ན་རྩ་ཁུ་ནུ་འཛུལ་ཅི་ཅི་ཟེར་ཡོང་སོང་ཟེར་ན་མི་ཤེས། ཤི་ཚར་རེད་ཚོད་རེད་གོ། ཚོད་རེད་ཤི་ནུ་ཚི་ཉིན་འདུག་དུ་སེམས་མེད་ཁྲིད་འདུག་ན་མི་ཤེས། ཉིན་རྒྱ་ཉིན་གཅིག་ཉིན་འདུག་རྒྱུ་རེད། ངེད་རིགས་ཚོ་ཡར་མ་རྩ་མི་ལོང་ཉེ་ཡོད་ཀྱི་རྒྱུ་རེད་གི། ཉིན་གཅིག་གང་རེད་ཡར་ལོང་ཟེར་དུས་ལོང་རྒྱུ་མེད་མི་ཆེ། དེ་བཙོང་ལ་མི་བསྟན་རེད་རེད། དེ་ངེས་པ་ཅན་དུ་རེད། ཚང་མ་ལས་རེད། འདི་རེད་ཐ་ཤལ་སུ་གཅིག་བསྟན་ལ་མ་རེད། དེ་ལྟར་དུ་ཡིད་ལ་བཟུང་། རང་འདི་ཡོང་ཡོང་ཉེ་རེ་གཅིག་ཨ་བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ་གང་དག་བདག་གི་མགོ་བོ་གཅོད་བྱེད་ནའང་གསུངས་ལེ་རེ་མེད། ཁྱོད་རེ་ཚིག་དུམ་བུ་མཛད་ན་ཁྱོད་ཁོ་ཡོད་མ་རེད་མཛད་མེད་ངེས་ལ་མགོ་གཅོད་པའི་ཐད་ནའང་རྒྱ་སེ་ལོག་ནས་ནི་མཛད་ད་དུས་སེམས་པའི་བཤད་ཡ་ན་ཅི་བཤད། སྒོར་མོ་100་བཅངས་སོང་ན་ཅི་བྱེད་ཅི་བྱེད་ཡ། ཁྲི་གཅིག་ཁུབ་སོང་ན་ཅི་བྱེད་ཅི་བྱེད་གསུང་གི་རེད་གསུང་ལེ་རེད་དོ། དེ་དེ་ཚོ་དཔལ་འབྱོར་ཡོད་ན་དེ་ཁྱོད་འགྲོ་ལེ་རེད་བྱེད་ནོ། འོ་ཡ་སྙིང་རྗེའི་དབང་གིས་ད་འོང་དེ་ཡི་གི་སྡིག་པ་ནང་རང་ལ་ཚོར་ལེན་གི་རེད་གསུང་ལེ་རེད་དོ། དེ་ནས་བྱང་ཆུབ་སེམས་དཔའ་ཟེར་གྱི་དེ་རེད། ཨེ་འདི་གཙང་དུ་མི་རྒྱ་སེ་དངུལ་ཆུ་ཐོགས་མེད་ཟེར་བླ་མ་གཅིག་ཡོད་ཟེར། དེ་ཤེས་འདྲ་བཤད་ལེ་རེད་གསུང་ལེ་རེད། ཁོང་སྔན་མ་ད་རྒྱ་དངུལ་ཆུ་གི་ལུང་པ་ནང་དུ་ན་སྐུ་མཚམས་དགོངས་འདུས་ཇག་པ་སྲུང་མཁན་གྱི་རྒྱུགས་ཟེར། ཇག་པ་སྲུང་མཁན་གྱི་རྒྱུགས་ལ་དོན་ནི་རྒྱུ་ཡོངས་སུ་རྫོགས་པ་འཕྲོག་ལ་དོན་ནི། དེ་ནི་ཁོ་སུ་སུ་རེད་གསུང་ལེ་རེད། དེ་ནས་བླ་མ་ཨ་འདི་ནང་ཉམས་ལེན་མཛད་ནི་མི་བགྱིས་ཟེར། ཁྱེད་ནི་དེ་ནི་མི་མ་འགྲོ་མ་ཡིན་རྒྱུ་ཁོ་ལས་ལུང་པ་ནང་ཤི་ཤེས་ཚར་ལེ་རེད། ལ་དེ་ཕ་རྗེས་ལས་བྲོས་འགྲོ་རོགས་ཇུས་སུ་བྱེད་ནོ་མེད། ཁྱེད་ནི་ལུང་པ་ནང་མི་སུ་འགྲོ་ང་ཡི་གི་སློབ་མ་རེད་དེ་རེད་དེ་མི་བདེན་ནོ། ཁྱེད་ནི་ངོ་ལི་མ་རེད་བཟུང་ལི་བརྡུང་ལི་རེད། ཁྱེད་ནི་ངའི་རྒྱུ་ཁོ་ཚ་རེད་ལ་ཡ་རྗེས་ལས་བྲོས་འགྲོ་རོགས་ཇུས་མཛད་ཟེར། ད་ངི་རིགས་ནོ་དེ་ན་རེད་དེ་ནི་འཐེན་གི་ལེ་རེད་མེད། དེ་ནས་བྲོ་བ་དེ་རྫོགས་ཉིན་སུ་མིན་གི་ལ་ད་དེ་རེད། ཡ་རྗེ་བཙུན་དེ་ལང་དུ་ཆེ་ཚུགས་ཀྱི་ཡང་ལེན་དེ་ཅིའི་བཟོ་གི་ལེ་རེད་གསུངས་ལེ་རེད། ད་དེ་ཡི་གི་སྟེང་དུ་འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྤངས་སུ་ཆགས་པ་སྒྲོག་པར་བྱེད་ན་བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི་ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དུས་རྒྱུན་ངེད་རིགས་ནང་འདིར་ཏན་ཏན་ང་གཉིས་སྡུག་ཟིག་ཟེར་ལེ་ཅིག་བཤད་ལེ་གོ་སོང་ན་སྤྲོ་ལོང་ལེ་རེད། སྤྲོ་ལོང་ལེ་མ་ཚད་ཁོ་སྡུག་ར་ཆ་ཚང་བོ་བཤད་གོ་ལེ་རེད། བཤད་མི་དགོས་ཟེར་ལེ་དེ་བཤད་གོ་ལེ་རེད། ག་རེ་ངས་སྔ་མ་ཅི་བཤད་མ་མྱོང་ཁོ་དེ་འདྲ་ཡོད་རོགས་ཟེར་དེ་བཤད་གོ་ལེ་རེད། གླེང་དུས་དུམ་བུ་རེད་དུ་དུས་སུ་བཤད་མ་རེད་དེ་ཅི་རེད་དེ་རེད་དུ་གོ་ཁོས་ཡིན་གྱི་ཅི་བཤད་ཟིན་ཟེར་ལེ། ཁོ་མེད་ན་ང་ལ་བཤད་རྒྱུ་ཡོད་པ་བསམ་སོང་ཟེར། དེ་ནས་མཇུག་ཏུ་བཤད་གོ་ལེ་རེད་ལ། ད་ངེད་རིགས་ནི་བྱང་ཆུབ་སེམས་དཔའ་རེད་ཚར་རེད། ཆོས་པ་རེད་ཚར་རེད་ལ། གང་ཟག་འགའ་ཞིག་གིས་བདག་ལ་མི་སྙན་སྣ་ཚོགས་པ་སྐུ་ཞེ་ལི་རེད། ཤོ་ལ་ལི་རེད། ཅི་ཞིག་བཟོ་ལི་རེད། མ་ཉེས་བཟོ་ལི་རེད། རིག་ས་ཆེ་ལི་རེད། མི་རིག་ས་ཆེ་ལི་རེད། མྱི་རིག་སྡུག་ལི་རེད་ཟེར། འདྲ་མི་འདྲ་ཅི་དེ་བཤད་ན་འོང་ཟེར་ལེ་རེད། མ་བཤད་བཤད་ཚེ་དེ་སྤྲོ་སྤྲོ་མི་ལོང་རེད། མ་བཤད་ཚེ་བཤད་ཚེ་ན་སྤྲོ་སྤྲོ་མི་ལོང་མ་ལ། མ་བཤད་ཚེ་བཤད་ཚེ་ཚེ་བཤད་ན་འོང་ཟེར་ལེ་རེད། དེ་འོ་མྱི་ར་ར་རེ་བཤད་ན་སྤྲོ་སྤྲོ་མི་ལོང་མ་རེད། སྟོང་གསུམ་ཁྱབ་པ་སྒྲོག་པ་བྱས་ན་ཡང་། སྟོང་གསུམ་གྱི་སྟོང་འཇིག་རྟེན་གྱི་ཁམས་ཡོངས་རྫོགས་ལ་ཁྱབ་ཞིག་བཤད་པ་ན་འོང་གསུངས་རེད། དེ་ཁྱོད་བཟོད་པ་སྒོམ་གི་རེད་གསུངས་རེད། དེ་རིང་ཁ་ཚང་འདྲ་ཡིན་ན་སྟོང་གསུམ་ཁྱབ་པ་སྒྲོག་པ་སྒྲོག་བསྡད་དེ་ལ་ན་ང་སེ་འདྲ་བཤད་ཐུབ་ཀྱི་མ་རེད། དེ་རིང་ཁ་ཚང་སྐད་འཕྲིན་ནང་བྱ་ངན་ཤོད་མཁན་རེད་གོ་གོ། དེ་ངོ་མ་སྟོང་གསུམ་ཁྱབ་པ་སྒྲོག་འདུག་དེ་ལ་དེ་འདྲ་འདྲ་བཤད་དགོས་ན་འོང་གསུངས་རེད། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི་ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན། ཁྱོད་འདྲེ་རེད་བདུད་རེད་ཟེར་ཅི་ཟེར་ཅི་བཤད་ཉིན་མོ་ག་ཟེར་ཅི་ལ་བཤད་གི་ནའང་ཕྱི་རོལ་དུ་བྱམས་པའི་གི་སེམས་སྒོམ་གི་ལེ་རེད་གསུངས་ལེ་རེད། ཁོ་བདེ་བ་དང་ལྡན་འདྲ་བ་གོ། ཁོ་ལྷ་ང་བདེན་པ་རང་ངོ་མ་ཉིད་སྡུག་མོ་ཡོད་ལེ་རེད། ཁོ་ཅི་ཤེས་ཅི་ཤེས་འདྲ་ཡོན་ཏན་ཡོད་ལེ་རེད། མ་ཉེས་མ་ཉེས་འདྲ་ཡོན་ཏན་ཡོད་ལེ་རེད། བཟང་པོ་ཡོད་རེད་འགྲོ་ཟེར་བཤད་གི་རེད། ད་གི་དེ་ནང་བཤད་ལུགས་ཤེས་དེ་ལ་ང་ད་འདྲ་ཡིན་ན་ཡག་མོ་ཡོད་སྲིད་གི་བཤད་ན་ང་རེ་ཁྱོད་ཕི་བཤད་རེད་ལ་ཡང་ངས་འདྲ་རང་ཡོད་རེད་བཤད་གི་སོང་རེད་ལ་གི་དེ་ནང་ང་གཉིས་སྡུག་མོ་རེད་ཟེར་བཤད་གི་ན་ངས་ཡང་ཕེབས་ཀྱི་སྐོར་བཤད་རྒྱུ་མེད་ཀྱི་མི་འདུག་བཤད་ཡོང་སོང་ལེ་རེད་ལ། དེ་གི་དེ་ནང་དེ་འདྲ་བཟོ་ལེ་རེད་དེ། ད་རྗེས་སུ་ལ་ཚུར་མི་སྙན་པ་སྟོང་ཚོ་ནས་ཁྱབ་པ་སྒྲོག་པ་བྱས་ནའང་དེ་ནས་བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི་དེ་ནས་ཡང་དེ་བརྗོད་པ་དེ་རྒྱལ་སྲས་ལག་ལེན་རེད་གསུངས་རེད། ཡ་སྐད་ཆ་བཤད་ལུགས་དེ་ཡིན་དེ་ལ་མི་སྙན་པ་ལན་དུ་བྱེད་པ་ཟེར་གྱི་དེ་རེད་དེ། འོ་ཡ་ཡང་དེ་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ད་འོ་འདི་གཅིག་ཚིག་སྙན་མོ་མ་གཅིག་ཡོད་རེད། ད་རྒྱལ་སྲས་ལག་ལེན་འདི་ནང་ཡག་མོ་སྤྲང་མོ་ཡོད་ལེ་རེད། དེ་ཡག་མོ་སྤྲང་མོ་ཡོད་པ་བཞིན་དུ་ལག་ལེན་བསྟར་ན་དེ་ཡི་ཡག་ཚད་སངས་རྒྱས་ཟེར་དེ་རེད་མཛད་ཀྱི་ལག་རེད། ད་འདི་ཡག་ཚད་ཅི་བཤད་ཟེར་མི་འདིར་སངས་རྒྱས་ཟེར་གི་མྱི་བཤད་འོ་མ་དེ་བཟོ་རྫས་འདིར། ཉིན་རེ་ནང་བཟོ་དྲན་ཟེར་ཚང་མ་བཤད་འདི་ལག་ལེན་བསྟར་གི་རེད། སངས་རྒྱས་དགོས་ཟེར་ན་ནི་རྒྱས་དགོས། ལག་ལེན་བསྟར་གི་ཟེར་ན་ཨེ་སུའི་ཐུག་ལི་མ་རེད། ནང་ཐུག་ལི་རེད་ཟེར་ན། དེ་ནང་ཐུག་ས་ངེས་གི་ད། དེ་ཕ་རེ་ཐུག་རེད་ཟེར་དོ་ཁྱི་ཚ་ན་ཅི་ཤེས། ཤི་མེད་ན་ཆོས་སེམས་མེད་རེད་ཚ་ན་ཅི་ཤེས་ཡ་དེ། ད་དེ་རིང་ཐུག་ལི་ཤེས་གི། སང་ཉིན་ནས་བཟུང་སྟེ་ཡིན། དེ་རིང་ནས་བཟུང་སྟེ་ཡིན་སོང་སོང་ན་དེ་བཟོ་གི་རེད། དེ་ནས་ལྷག་པར་དུ་ཆོས་ནང་པ་ཆོས་ཀྱི་རྩ་བ་ལ་ཕེབས་ན་མི་ཤེས། ད་དེ་ཤེས་ན་མཚམས་མོ་མ་ལ་ཤེས་ཚོད་ཟེར། ཡིན་ནོ་ཉི་ཤ་བུ་མོ་རེ་ཅི་བ་མ་ཁ་རོག་འཇའ་ཐོང་ཤེས་འདུར་མ་སོང་ལེ། ད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྔས་བཤད་པ་དེ་ནང་ཀྱང་དེ་འདྲ་ཞིག་བཤད་ད་ཟིག་ཟིག་ད་གོང་དགོས་འདུག་མི་དེ་ནང་ཀྱང་དེ་འདྲ་ཞིག་བཤད་ལེ་ཡིན་ཟིག་ཡིན་ད་དེ་ནང་ཀྱང་དེ་བཤད་ཅིག་ཟིག་ད་དོ་ལི་ཅི་བཟོ་གི་ཨ་དང་ང་རི་ཁྱེད་ཁ་རོག་ལི་རི་ལས་སོང་སོང་ན་གི་མ་ཞུ་ཨ། འོང་འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་འབྲུ་ཞིང་ཚིག་ངན་སྨྲ་ན་ཡང་གསུངས་རེད། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པས་འདུད་པ་རྒྱལ་སྲས་ལག་ལེན་ཡིན། འདི་འོང་ཡང་སྤྲང་མོ་ཅིག་གོ་རྒྱུ་ལ་ཅི་རེད་ཟེར་ལེ་ན། འགྲོ་བ་མང་པོ་འདུས་པའི་གི་དབུས་སུ་ལ་འགའ་ཞིག་གིས། མྱི་མང་པོ་རུག་རུག་རེད་དེ་ཟེར་མྱི་ཚོ་ཞིག་ཤེས་གསུངས་རེད། མཚང་ནས་འབྲུ་ཞིང་ཚིག་ངན་སྨྲ་ན་ཡང་མཚང་འབྲུ་ཚིག་ངན་སྨྲ་སྨྲ་ཕར་གཏོང་ན་སྤྲོ་སྤྲོ་ལོང་རེ་གི་རེད་ན། སུ་མེད་ས་རེད་མཚང་འབྲུ་འདྲ་ཞིག་ཚིག་ངན་འདྲ་སྨྲ་ན་སྤྲོ་སྤྲོ་ལོང་མ་ལ། ལྷག་པར་དུ་གཟའ་འཛིན་འདྲ་ཐུག་སོང་ན་ཅི་འདུག་མ་ཕ་མ་འདྲ་ཡོད་ས། ངོ་ཤེས་འདྲ་སུ་དང་ཡོད་ས་ལ་ཁ་མི་ཟུག་མཚང་འབྲུ་ཚིག་ངན་འདུག་ན་སྤྲོ་སྤྲོ་ལོང་ལེ་ཡིན་ལ་གི་རེད་ན། ད་དེ་འདྲ་བྱས་ན་ཟེར་རེད། ཁྱོད་རང་འདྲ་ག་ངན་དེ་ནས་མཚང་ནས་འབྲུ་ཞིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པས་འདུད་པ་རྒྱལ་སྲས། འདི་དགེ་བའི་བཤེས་གཉེན་རེད་ཐུགས་རྗེ་ཆེ་གསུངས་ལེ་གུས་འདུད་བྱེད་དགོས་ཟེར། དགེ་བའི་བཤེས་གཉེན་ཅི་བྱེད་དུ་མི་རིགས་ནོ། ཁྱེད་ནི་ང་ལ་སྤྲོ་ཚུར་ལོང་ཐུབ་ལོང་མི་ཐུབ་ལེ། མི་ལོང་ལ་རྒྱུ་ནི་ཅི། ཉིད་ཀྱི་བླ་མ་ཡིན་ཐུགས་རྗེ་གཟིགས་གསུངས་འདིར་ངས་ཅི་མཛད་ན་སྤྲོ་ལོང་མ་རེད་ན་ཁ་རོག་ཉིན་འདྲ་ཞིག་ཁྱེད་ནོར་སྐུ་ཞེ་དེར་ཁོ་ལ་རེད་དུ། ཁོ་རེ་དེ་འདྲ་ཟེར་སོང་སྤྲོ་ལོང་ས་མི་ལ་ངེས་པ་ཅན་དུ་ལོང་རེད། ཁྱེད་ནོར་གི་རྩ་ཡ་ཚེ་རུང་འདྲ་ཅིག་ཁྱོད་རེད་མ་རེད། ཆུ་རུད་སྡུག་བསྔལ་ཐམས་ཅད་དེ་ཆུ་རུད་ལ་བརྟེན་ནས་འབྱུང་རེད་ཟེར་ན་རྣ་ཤོར་ན་འོང་ས་ཨང་གི་འོང་མ་རེད་ལ། ངས་ཅིག་བཤད་དུས་རྣ་ཤོར་ན་འགྲོ་སྲིད་གི་ལ། ད་རྗེས་སུ་ལ་སུ་ཞིག་བཤད་ན་རང་ལ་བཤད་ཆ་བྱས་ན་དགེ་བའི་བཤེས་གཉེན་རེད་དྲན་གི་རེད། ངས་འོ་ཁྱེད་ནོར་རེད་མ་རེད་ཅོ་ཅོ་ཟེར་འདུག་དོ་ལ། དེ་དགྲ་བོ་དེ་ནོ་ཤོག་འདི་རེད་མ་རེད་སྐུ་ཞབས་རེད། འདི་ལྟོ་ཤོག་ཤེས་ལི་མ་རེད། གོ་ཟན་འོ་ཅན་ཤེས་ལི་མ་རེད། ཚོང་འོ་ཅན་ཤེས་ལི་མ་རེད། བསྡད་པ་ས་སྐད་ཆ་བཤད་ཡི་ངོ་གོ་དེ་བཤད་འོ་ཤེས་ལི་མ་རེད། སྐད་ཆ་ལ་སོང་བརྗོད་ན་སོང་ཤེས་མ་སོང་གི་རེད། ཉན་གྲོང་རོགས་རེད། དེ་ལྟ་དེ་ལུས་འདི་དགེ་བའི་བཤེས་གཉེན་རེད། ཐུགས་རྗེ་གཟིགས་སོང་དེ་ནི་ང་རྒྱལ་བཤེས་གཉེན་ལི་མ་རེད་གསུངས་རེད། དེ་ཁྱེད་ནོ་ཤེས་དེ། ངས་འོ་ཁྱེད་ནོ་ལ་སྤྲོ་ལོང་སོང་གི་རེད་ར། ལས་ལུགས་དེ་རེད་ལི་མ་རེད། འདུག་ལུགས་དེ་རེད་ལི་མ་རེད། དེ་རྩ་ཡ་ཚེ་རིང་འདྲ་ཕ་མ་འདྲ་གྲོགས་པོ་གྲོགས་མོ་ནང་ཤོག་ཁྱོད་ལྟོ་ཤོག་ཤེས་ལི་མ། གོ་ཟན་ཆེན་ཤེས་ལི་མ། སྐད་ཆ་བཤད་ཤེས་ལི་མ། ལྷག་པར་དུ་སྐད་ཆ་སོང་ཤེས་མ་ཟེར་ཏེ་སྤྲོ་སྤྲོ་ལོང་རིང་རིང་སོང་ཤེས་སོང་རེད་ལ། དེ་དེ་འདྲ་འདྲ་ཟེར་ཏེ་བདེན་པ་རེད། ང་ལ་བཤད་དེ་འདྲ་བརྗོད་ལ་ཟེར་བ་རེད་མ། ཁྱོད་ལ་བཤད་མེད་ན་བཤད་གི་སུ་གཅིག་ཟེར་མ། རྩེད་མོ་ལ་མཛད་མ་ན་ངེས་པ་ཅན་དུ་ཟེར་མ། ཁྱེད་ནོ་སུར་ཟེར་ཉིན། ངོ་མ་ཁྱེད་ཤེས་ཟེར་མ་ནི་ད་ལྟའི་དེ་སོང་ཟེར། ཁྱེད་ནོ་གི་རྩ་ཡ་ཚེ་རིང་ནོ་བྱས་འདི་དེ་ཅི་བྱེད་ལེ། ཁོ་རེད་ལུགས་མི་རེད་ལས་ལུགས་མི་རེད་དེ་མི་རེད་དེ་ཟེར་ལེ་ཡིན་ལེ། དེ་ཁྱོད་ལ་ལས་ལུགས་མི་རེད་ཟེར་མི་རེད་རེད། དེ་སྤྲོ་ལོང་ཅི་ཡོད་མ་རེད། དེ་ཁྱོད་ཚོང་ཕོགས་མེད་ཟེར་ན་སྤྲོ་ལོང་ཅི་ཡོད་མ་མི་ཕོར་ཟེར། ཁྱོད་མདོག་སྡུག་སྡུག་སྡུག་ཟེར་ན་སྤྲོ་ལོང་ཅི་ཡོད་མ་མདོག་སྡུག་ལ་ཟེར་ན། ཁྱོད་ཡག་མོ་བརྗོད་ན་སྡུག་ཏུ་ཟེར་མོ་ལེ་ཁོ་ཁོ་ཆོག་ལེ། ཁྱོད་རིགས་སྡུག་ཆེ་ཞིག་ཁྱོད་རིགས་སྡུག་ཟེར་ནོ་ཡི་སྙན་ཀོ་འདི་རེད། ཁྱོད་མྱི་རིགས་ཡག་མོ་བརྗོད་ན་མྱི་རིགས་སྡུག་ཏུ་ཟེར་མོ་ལེ། དེ་མཁན་དེ་ཅི་བྱེད་ཁྱོད་མ་ཡོད་ཡོད་ར་ལེ་བདེ་སོང་། དགེ་བཤེས་གཉིས་ཆོས་གསུང་འདིར་གོ་སོང་གི་ལེ། ད་དགེ་རེ་ཆོས་གསུང་མི་ག་ན་ཡིན་ན་མྱི་སྡུག་རི་ས་ར་ལི་མ་རེད་ཟེར་བར་ཚོ་རེ་སྤྲོ་སྤྲོ་ལོང་ས་ར་ལེ་ཡོང་སོང་། ས་ར་ལི་མ་རེད་ཟེར་ལེ་སྤྲོ་ལོང་བརྗོད་མ། ལྷག་པར་དུ་ཕྱུག་པོ་ནི་ས་ར་མ་རེད་ཟེར་སྤྲོ་སྤྲོ་མི་ལོང་ད་རེ་ངོ་མ་རེད་སོང་། ས་ར་ད་མ་ཕྱུག་པོ་ཅི་ཅི་བཤད་ན་མ་བཤད་ན་ས་མི་ར་གང་ཚ་རེད་ཨ་དེ་འདྲ་མ་རེད། དེ་སྤྲོ་སྤྲོ་མི་ལོང་ཕྱུག་པོས་ས་ར་ལི་མ་རེད་ཟེར་ལེ་སྤྲོ་ལོང་བརྗོད་ད་ས་ཤེས་ལེ་ཡིན་ཟེར་ལེ། དེ་ནས་ཡིན་ན་ད་དགེ་རེ་ས་ར་མ་རེད་ཟེར་ཟེར་འདུག་རྒྱུ་མཚན་ས་ར་ཟེར་མོ་ལ་ཅི་འདྲ་བཤད་ན་ཅི། ང་རིགས་ར་སུ་ཡོད་སོང་སྤོབས་པ་ཆེ་ཆེ་ཆེ་དེ་ཆེ་ད་མ་རེད། དེ་དེ་ཤེས་གི་དེ་གྲོང་པོ་ནང་ས་ར་མ་རེད་ཟེར་ན་ལོས་བདེན་ཡང་། ཟ་མི་རག་ཅི་ལ་རག་ཟ་རྒྱུ་ཡོད་མ་རེད། དེ་ར་ནི་མ་ལ་ཡོད་མི་ཤེས་མི་རག་དེ་ང་མེད་མི་ཤེས་ཅི་ལ་རག་རེད་ཟ་གི་ལ་དེ་དེ་འདྲ་རེད་གི་དེ་ད་ཡིན་ད་མདོར་ན་ཤན་བརྗོད་སུ་བཤད་ན་བདེན་པ་རེད། རྒྱ་ཤན་བརྗོད་བཤད་བྱུང་ན་བདེན་པ་རེད།